མ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་བདེ་པོ་ཡིན་པས། ཨ་ནི་རྒྱུན་རིང་པོ་ཅིག་མཇལ་མ་སོང་། ད་དེ་རིང་འདི་ན་ཡང་དུས་ཚོད་ཏོག་ཙམ་རག་སོང་། ཕྲུ་གུ་སློབ་གྲྭ་འགྲོ་ཆེན། ཕྲུ་གུ་སློབ་གྲྭ་འགྲོ། ཨ་ནི་དེ་དུས་ཚོད་སྟོང་པ་ཏོག་ཙམ་རག་སོང་། དེ་རིང་དེ་ཅིག་རྣམ་པ་ཚོའི་མདུན་ལ་དེ་ཡོང་ནས། ཨ་ནི་ཅིག་ཁ་ལོག་རེད། ད་ང་སུད་སི་ལ་བསྡད་ཙང་སུད་སི་གི་གནམ་གཤིས། སུད་སི་གི་གནམ་གཤིས་སྐོར་ལ་ཅིག་གནམ་གཤིས་ཀྱི་འགྲོ་སྟངས་འགྲོ་སྐོར་ལ་རོབ་ཙམ་འགྲོ་ཅིག་ང་རང་ག་རེ་ཤེས་པ་དང་ག་རེ་ཚོར་བ་དེ་མར་ཞུ་སྙིང་བྲོ་སོང་། ཨ་ནི་ང་རང་གི་ད་ལོ་10་ནང་ལ་གི་ད་དེ་སུད་སི་ལ་བསྡད་ར་བ། གནམ་གཤིས་ཀྱི་སྐོར་ལ་རོབ་ཙམ་ཞུ་སྙིང་བྲོ་སོང་། ཡང་ཕྱི་ལོགས་ཁ་ནས་ཞུ་མཁན་དེ་ཚོ་དེ་སུད་སི་གི་གནམ་གཤིས་དེ་འདྲ་མཁྱེན་འདོད་ཡོད་པ་དེ་འདྲ་ཡིན་ན་ཡང་སུད་སི་གནམ་གཤིས་དང་ཅིག་ལུང་པའི་གི་ཁོར་ཡུག་འགྲོ་སྟངས་དེ་ཚོ་རོབ་ཙམ་ཞུས་ན་ཡག་པོ་ད་ང་ཤེས་ཀྱི་མེད་ར། ཅིག་མཁྱེན་ན་བསམ་སོང་ར། ད་སྤྱིར་བཏང་ནས་ང་ཚོ་ང་རང་སུད་སི་ལ་ད་བསྡད་ཙང་སུད་སི་ལ་གི་ཅིག་ནམ་དུས་བཞི་འགྲོ་སྟངས་དེ་ང་ཚོ་བོད་ཀྱི་གནམ་གཤིས་ནམ་དུས་བཞི་དང་འགྲོ་སྟངས་གཅིག་པ་རེད་ཤག་ཨ་ནི་བོད་ཀྱི་ནམ་དུས་བཞི་དང་ང་རང་ཚོ་གི་སུད་སི་གི་གནམ་གཤིས་ཀྱི་བཞི་འགྲོ་སྟངས་དེ་གཅིག་པ་རེད་ཤག་ང་རང་ཚོར་གི་འདུག་ཨ་ནི་ནམ་དུས་བཞི་ང་རང་ཚོ་དབྱེ་བ་ཡོད་ར། ནམ་དུས་བཞི། དཔྱིད་ཀ་དབྱར་ཁ་སྟོན་ཀ་དགུན་ཁ་ལབ་ནས་ང་ཚོ་ནམ་དུས་བཞི་ཡོད་རེད། ནམ་དུས་བཞི་ནང་ནས་ད་ད་ལྟ་ག་ལབ་རེད། ང་རང་གིས་ད་ཅིག་གལ་ཆེ་ཤོས་ག་རེ་ཅིག་བཤད་འདོད་བྱུང་སོང་ལབ་ན། དགུན་ཁ་དེ་ད་ང་ཚོ་དགུན་ཁ་ནམ་དུས་དེ། ནམ་དུས་བཞི་ནང་ནས་ད་དགུན་ཁ་ནམ་དུས་དེ་ནམ་དུས་དེ་སྤྱིར་བཏང་ནས་ག་ལབ་རེད། ང་ཚོ་སུད་སི་ནང་ལ་ཡིན་ན་ད་སྤྱི་ཟླ་11་ད་12་ཙམ་ནས་འགོ་བཙུགས་ཀྱི་ཡོད་རེད། 12་ཙམ་ནས་ཨ་ནི་དེ་འདྲའི་སྤྱི་ཟླ་3་པ་བར་དུ་ད་གང་ལྟར་ནམ་དུས་དགུན་ཁ་དེ་ཨ་ནི་གྲང་མོ་དེ་དེ་འདྲ་བསྟན་བསྡད་ཀྱི་རེད། དེ་སྐབས་ལ་དགུན་ཁ་དེ་སྐབས་ལ་ད་གནམ་གཤིས་ག་འདྲ་ཞིག་ཡོད་ལབ་ན། གནམ་གཤིས་གྲང་ངར་ཆེན་པོ་ཡོད་རེད། ང་ཚོ་ཡིན་ན་ད་ཅིག་དབྱིན་ཇི་ནང་ཞུ་བ་ན་མི་ནུ་སི་དེ་འདྲ་མང་པོ་ཆགས་ཀྱི་རེད། གྲང་བའི་གྲང་དེ་གྲང་ཆ་ནས་ད་མི་ནུ་སི་དེ་འདྲ་མང་པོ་ཆགས་ཀྱི་རེད། གནམ་གཤིས་ཧ་ཅང་གི་གྲང་མོ་ཡོད་རེད་བོད་ནང་བཞིན་གྱི། ཨ་ནི་ཅིག་ག་ལབ་རེད། གནམ་གཤིས་གྲང་ངར་ཆེན་པོ་ཡོད་རེད་ལ་གངས་ཡང་མང་པོ་རྒྱག་འདུག་ཨ་ནི་ང་ཚོ་བོད་ལ་གངས་མང་པོ་རྒྱག་རེད་བ། ང་རང་ཚོ་འཚར་ལོངས་བྱུང་ས་བོད། བོད་གངས་ཅན་ལྗོངས་ལ་ང་ཚོ་གངས་བརྒྱབ་པ་ནང་བཞིན་འདི་ལུང་པ་དེ་ལ་གངས་མང་པོ་ཞིག་རྒྱག་འདུག་དམིགས་བསལ་གྱི་ད་ལོ་ལོ་གངས་ཞེ་དྲག་མང་པོ་བརྒྱབ་སོང་། ལོ་དེ་ད་ལོ་ལོ་དེ་དམིགས་བསལ་ང་རང་ཞུ་ཚོར་སོང་། གངས་མཐུག་པོ་ཞུ་བཏང་སོང་། ཨ་ནི་ཅིག་ག་ལབ་རེད། ནམ་དུས་དེ་ད་ལོའི་གངས་དགུན་ཁ་དེ་ལ་ད་དམིགས་བསལ་གྱི་གངས་དཔེ་མཐུག་པོ་ཞུ་བཏང་སོང་། ཕོན་ཆེན་པོ་བཏང་སོང་། ཨ་ནི་གྲང་ངར་རེ་ཆེན་པོ་བྱུང་སོང་། ཨ་ནི་ནམ་དུས་དེ་དགུན་ཁ་དེ་སྐབས་ལ་ད་མི་མང་ཆེ་ནང་ལ་འཛུལ་ནས། ནམ་དུས་དགུན་ཁ་སྐབས་ལ་ད་གྲང་ངར་ཡོད་དུས་ད་མི་མང་ཆེ་ནང་ལ་བཞུགས་དགོས་རེད་བ། ཨ་ནི་ཕྱི་ལོགས་ལ་ཞེ་དྲག་ཕེབས་སྙིང་བྲོ་མ་ར། གནམ་གཤིས་གྲང་མོ་ཡོད་ན་ང་ཚོ་རང་བཞིན་གྱི་གཟུགས་པོའི་འགྲོ་སྟངས་ཀྱི་ཆ་ནས་ང་ཚོ་གནམ་གཤིས་ང་ཚོ་འཚར་ལོངས་བྱུང་ས་གི་ཁོར་ཡུག་དེ་གནམ་གཤིས་ལ་ཕེབས་པའི་ང་ཚོ་གི་ཅིག་བྱེད་སྒོ་རྣམ་གཞག་དེ་རེད་བྱེད་དགོས་ར། གནམ་གཤིས་དེ་གྲང་མོ་ཡོད་དུས་ཙམ་པ་ཕྱི་ལོགས་ཞེ་དྲག་ཕེབས་སྙིང་བྲོ་མི་འདུག་ཡིན་པ་ཡིན་ནའི་ད་ང་ཚོ་ཕྱི་རྒྱལ་བཞུགས་མཁན་ཁག་དང་ད་སོ་སོ་ཅིག་ག་ལབ་རེད། སུད་སི་ནང་ལ་བཞུགས་མཁན་གྱི་མི་རིགས་དེ་ཚོ་ཡིན་ན་འདྲ། ད་སྤྱིར་བཏང་བོད་རིགས་མང་པོ་ཡོད་རེད། དགུན་ཁ་སྐབས་ལ་ད་ཡང་ནང་ལ་བཞུགས་བཞུགས་མ་ཡིན་པ་བྱས། དགུན་ཁ་སྐབས་ལ་ཡང་གངས་མང་པོ་བཏང་དུས། གངས་ཀྱི་ཐོག་ནས་ཡང་སྤུ་གུ་དེ་ཚོ་ལ་སྣང་བ་སྐྱིད་སྐྱིད་ཆ་ནས་གངས་རྩེད་རྩེ་ག་ཁྲིད་ཡ་ལ་སོགས་པ། གངས་ཤུད་བཏང་ཡ་ཡོད་པ། གངས་ཤུད་བཏང་ཡ་ལ་སོགས་པ། ཨ་ནི་ཁང་པ་དེ་འདྲའི་ད་ལོ་ད་ནད་འབུ་རྐྱེན་གྱིས་ག་འདྲ་ཡིན་ན། སྤྱིར་བཏང་ནས་སུད་སི་ནང་ལ་ད་ཅིག་གངས་འབེལ་པོ་ཡོད་པ་དང་གནམ་གཤིས་དེ་གྲང་མོ་ཡོད་ཙང་གངས་མང་པོ་བཏང་གི་ཡོད་ཙང་། ཨ་ནི་ཅིག་སུད་སི་གི་ས་ཆ་མང་པོ་ཅིག་ལ་ད་གངས་ཤུད་བཏང་ས་ཞེ་པོ་ཡག་པོ་ཡོད་རེད། དེ་འདྲ་ལ་ཕྱི་ལོགས་ཁག་ནས་ཨ་ནི་ཕྱི་རྒྱལ་ཁག་དེ་འདྲ་ནས་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་སླེབས་ནས་ཕྱི་རྒྱལ་ལ་གངས་ཤུད་བཏང་ག་མང་པོ་ཅིག་ཕེབས་ཀྱི་ཡོད་རེད་ཟེར་འདྲ་གོ་ཐོས་བྱུང་ལ། ང་རང་གིས་ཡང་མཐོང་གི་འདུག་ང་རང་ཡང་དེ་ས་ཆ་དེ་དངོས་སུ་མ་འགྲོ་བ་ན་ད་ས་ཆ་ལུང་པ་དེ་བསྡད་ཡོད་ཙང་གངས་ཤུད་བཏང་མཁན་མང་པོ་ཅིག་དེ་འདྲ་གསར་འགྱུར་ཁག་དང་གྲོགས་པོ་གྲོགས་མོ་དང་ད་མཐོང་ཡས་ཡང་འདུག་ཡིན་པ་ཡིན་ནའི་ང་རང་ཡང་ཅིག་གཡས་གཡོན་འགྲོ་ས་དེ་ཚོ་ཡང་ཐག་རིང་པོ་ཞེ་པོ་གས་འགྲོ་མེད། སྤུ་གུ་ཆུང་ཆུང་ཡིན་ཙང་གངས་ཤུད་བཏང་ག་ཏོག་ཙམ་ཁྲིད་ཡས་བྱུང་སོང་། གངས་ད་དགུན་ཁའི་སྐབས་ལ་ད་སྐྱིད་ཤོས་དེ་ག་རེ་རེད་ཞུ་བ་ཡིན་ན། དགུན་ཁ་ད་དེ་ལ་གངས་ཤུད་བཏང་གི་ཡོད་ཙང་གངས་ཤུད་ཞེ་པོ་བཏང་ཡོད་རེད། གངས་ཤུད་བཏང་ཡོད་རེད། ཨ་ནི་ཕྱི་རྒྱལ་མི་དེ་ཚོ་ཞེ་པོ་ད་མི་ལོ་ཡར་ཟིན་ནས་ཆུང་ཆུང་སྐབས་ནས་ད་གོམས་གཤིས་ཐེབས་ཙང་ཁོ་ཚོ་གངས་ཀྱི་དཀྱིལ་ལ་ད་དཔེ་དེ་རི་སྒང་ལ་འགྲོ་ནས་ད་ཁང་པ་ལས་ནས་བསྡད་ནས་ད་གཟའ་འཁོར་གཅིག་གཉིས་དེ་འདྲ་བཞུགས་ནས། ཨ་ནི་གངས་ཤུད་བཏང་ཡས་ཀྱི་ཁོ་ཚོ་གི་གོམས་གཤིས་དང་ལུགས་སྲོལ་ཅིག་ཡོད་རེད། ཨ་ནི་དགུན་ཁ་སྐབས་ལ་དངོས་གནས་གྲང་མོ་ཡོད་རེད། དགུན་ཁ་སྐབས་ལ་གཟབ་གཟབ་མ་གནང་བ་ཡིན་ན་ཆམ་པ་ཡང་སེ་རྒྱག་རེད། ཆམ་པ་བརྒྱབ་པ་ཡིན་ན་ཡང་ཆམ་པ་ལ་ཡ་མེད་བཏང་ཡ་མི་འདུག་ཆམ་པ་ཙམ་དུ་ཡག་ཅིག་ཁ་ལོག་སྡུག་ཅག་རྒྱག་འདུག་འོ་དེ་འདྲ་ཅིག་རེད། དགུན་ཁའི་སྐབས་དེ་ད་གནམ་གཤིས་དེ་སུད་སི་ནང་ལ་གནམ་གཤིས་གྲང་ཤོས་ཅིག་བྱས་ཏེ་འགོ་བཙུགས་ཡ་དེ་མང་ཆེ་སྤྱི་ཟླ་ ཟླ་11གི་ཟླ་གཞུག་ཨ་ནི་12ནས་ཨ་ནི་ཕྱི་ཟླ་3པ་བར་དུ་རེད། ཨ་ནི་3པའི་རྗེས་ལ་ཨ་ནི་ང་ཚོ་ནམ་དུས་ག་ལབ་དགོས་རེད། ང་ཚོའི་བོད་སྐད་ནང་ཞུ་བ་ནི་དཔྱིད་ཀ་དེ་རེད། དཔྱིད་ཀ། ཨ་ནི་ད་ནམ་དུས་དགུན་ཁ་དེ་ད་ཕར་རྫོགས་ནས་ཨ་ནི་དཔྱིད་ཀ་དེ་འགོ་བཙུགས་ཀྱི་རེད། དཔྱིད་ཀ་དེ་སྐབས་ལ་ད་གནམ་གཤིས་ག་ལབ་དགོས་རེད། ད་སྤྱི་ཟླ་3པའི་རྗེས་ལ་ནི་ད་4པ་5པ་བར་དུ་ནི་དཔྱིད་ཀ། དཔྱིད་ཀ་སྐབས་ལ་ད་ག་འདྲ་ཞུ་བ་ཡིན་ན་ད་མེ་ཏོག་ཤར་གི་རེད། དཔྱིད་ཀ་མེ་ཏོག་ཤར་གི་རེད། ང་ཚོ་གཞས་ཡོད་ར། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར་ལབ་མ་རེད། འོ་དེ་འདྲ་བྱས་དཔྱིད་ཀ་ད་ང་ཚོ་གི་རང་བྱུང་ཁམས་ལ་ད་མེ་ཏོག་དེ་འདྲ་བཞད་ཁ་བྱས་ལ་སོགས་པ། ས་ཞིང་དེ་ཚོ་མར་སྐྱེ་ལ་སོགས་པ། ཨ་ནི་ཅིག་སྟོན་ཐོག་དེ་ཚོ་སྐྱེ་ལ་སོགས་པ་འདི་འདྲ་འགོ་བཙུགས་ཀྱི་རེད། ཨ་ནི་ང་ཚོ་གི་ཡུལ་མི་ཚང་མ་ཅིག་སྙིང་རྗེ་མོ་དང་མེ་ཏོག་དེ་འདྲ་དང་ཚང་མ་ལ་དཔེ་དགའ་པོ་བྱེད་ཀྱི་རེད། མེ་ཏོག་དེ་ཚོ་དཔེ་སྐྱེ་འགོ་ཚུགས་པ་ལ་སོགས་པ་ཡང་དེ་འདྲ་ཅིག་ཡོང་གི་རེད། སུད་སི་ལ་ད་ང་ཚོ་དེ་འདྲ་མང་པོ་ཅིག་རང་བྱུང་ཁམས་མཛེས་པོ་ཞེ་པོ་ཆགས་འགྲོ་གི་རེད། དམིགས་བསལ་གྱི་ཨ་ནི་དཔྱིད་ཀ་དེ་ཚོ། དཔྱིད་ཀ་གི་ད་ནམ་དུས་དེ་སྤྱི་ཟླ་ད་3པའི་གི་ཟླ་གཞུག་ཙམ་ནས་4པ་5པ་ཚོ་བར་དུ་ཨ་ནི་དེ་དཔྱིད་ཀའི་དུས་ཚོད་རུ་ཤར་གི་རེད། དཔྱིད་ཀའི་གི་དུས་ཚོད་དང་ད་གང་ལྟར་མ་ད་སྤྱི་ཟླ་དང་པོ་ཚོ་འགོ་བཙུགས་ནས་ད་གང་ལྟར་སྤྱི་ཟླ་4པ་5པ་6པ་7པ་8པ་གང་ཤེས། སུད་སི་ལ་ད་ཕྱི་རྒྱལ་ཁག་གཞན་པ་དེ་ན་ག་འདྲས་ན་ཨ་རི་དང་ད་ག་ས་ག་ལ། ང་ཚོའི་སུད་སི་ལུང་པ་དེ་ལ་ནི་ད་སྤྱི་ཟླ་དང་པོ་གཉིས་པ་ཚོ་ནས་འགོ་བཙུགས་ནས་ད་ང་ཚོ་འདི་འགོ་བཙུགས་འདུག་ང་ཚོ་ཕྱི་རྒྱལ་ཁག་ལ་ད་སུད་སི་ཁག་ལ་ད་བཞུགས་མཁན་དེ་ཚོ་ད་ཕྱི་རྒྱལ་ཁག་མང་པོ་ལ་ཡོད་རེད་བསམ་གི་འདུག་ནས་གོ་ཐོས་བྱུང་སོང་། ང་ཚོ་ལ་མ་འཕྲོད་པའི་གི་ཅིག་རྩྭ་ཡི་དེ་འདྲ་རིགས་དེ་འདྲ་དང་སེམས་ཅན་གྱི་སྤུ་དང་དེ་འདྲ་གི་ཤིང་སྡོང་གི་དེ་འདྲ་མ་འཕྲོད་པའི་གི་ལོ་མ་དེ་ཚོ་ད་རླུང་བུ་ཡར་གི་མར་གི་བྱེད་དུས་གནམ་གཤིས་ཀྱི་ཆ་ནས་ད་ནམ་དུས་ཀྱི་ཆ་ནས་དེ་འདྲ་མ་འཕྲོད་པའི་གི་དཀའ་ངལ་མི་མང་པོ་ཅིག་ལ་དེ་འདྲ་ཡོང་གི་ཡོད་རེད། ཨེ་ལར་ཇི་གི་ད་དཀའ་ངལ་ཅིག་མང་པོ་རེད། བོད་སྐད་ལ་ཞུ་བ་ན་རྩྭ་མ་འཕྲོད་པའི་ཅིག་སོ་སོ་ཟས་བཅུད་ཡིན་ན་ར་རྩྭ་ཡིན་ན་ར། རྩྭ་གི་དེ་འདྲའི་རྩེའུ་དེ་འདྲའི་དམིགས་བསལ་ཅིག་ཡོད་རེད། དེ་འདྲའི་མ་འཕྲོད་པའི་དཀའ་ངལ་མང་པོ་ཞིག་ཡོང་གི་ཡོད་རེད། དེ་འདྲའི་ཁ་ཤས་ལ་ཤུགས་ཆེན་པོ་ཡོད་ཙང་དེ་ཨ་སི་ཐ་མ་དེ་འདྲའི་འགྱུར་འགྲོ་མཁན་དེ་འདྲ་ཡོད་རེད། དབུགས་བསགས་དེ་འདྲ་བྱས། ཁ་ཤས་ལ་ནི་ཧབ་ཆེན་མང་པོ་ཞེ་པོ་ཡོད། ཁ་ཤས་ལ་ནི་རྦད་དེ་ཁོ་རང་དབུགས་དཀའ་ངལ་མ་འཕྲད་པ་ན་མིག་ཟབ་ར་བརྒྱབ་ནས་ད་དེ་མིག་ཟབ་ར་བརྒྱབ་ནས་སྤུ་གུ་གཉིས་ཀྱི་ད་དེའི་འོག་ཏུ་ཚོ་ལ་རྦད་དེ་ཁོ་རང་ད་རྒན་གོག་གི་མིག་འདྲ་ཆགས་ཡས་དེ་འདྲ་ཆགས་ཀྱི་རེད། ཨ་ནི་མིག་ཤེལ་འདྲ་ཞིག་རྒྱག་ག་བྱེད་རེད། ཁ་ཤས་ཁ་ཤས་མིག་ཤེལ་བརྒྱབ་ནས་རྩྭ་དེ་ནང་ལོགས་ལ་མ་འཛུལ་ཡས་འདྲ་དང་། ཨ་ནི་ཡར་སླེབས་པ་དང་གཟུགས་པོ་ནང་ལོགས་ལ་སླེབས་པ་དང་ཨ་ནི་མགོ་ནས་རྐུབ་བར་དུ་གཟུགས་པོ་ཆུ་བཤལ་བཏང་ཡས་ལ་སོགས་པ་དེ་འདྲ་རྩྭ་དེ་གཟུགས་པོ་ལ་མ་འབྱར་ཡས་ཆེད་དུ་འདྲ་ཐབས་ཤེས་མང་པོ་བཏང་དགོས་རེད། ཁ་ཤས་ཁ་ཤས་ད་ཨ་རི་མ་བསྟེན་ནས་སྨན་ཁང་ལ་འགྲོ་ནས་བརྟག་དཔྱད་བྱས་ནས་ཨ་ནི་ཨེ་ལར་ཇི་གི་མ་འཕྲོད་པའི་རྩྭ་ཡིན་ན་ར་ག་རེ་ཡིན་ན་དེ་བརྟག་དཔྱད་བྱས་ནས་སོ་སོ་ཤེས་ནས་སྨན་མཆོད་ཡ་ལ་སོགས་པ་གསོལ་སྨན་བྱེད་ཡ་ལ་སོགས་པ་ནི་ཁབ་རྒྱག་ཡ་ལ་སོགས་པ་ད་དེ་འདྲའི་ཐབས་ཤེས་མང་པོ་འདུག་དེ་100%ཕན་གྱི་ཡོད་པ་དེ་ང་རང་གསལ་པོ་ཅིག་ཧ་གོ་མ་སོང་། ང་རང་དེ་འདྲ་ཡོད་ཙང་བརྟག་དཔྱད་བྱས་ནས་སྨན་དེ་འདྲ་ཟ་མེད། ད་དེ་འདྲའི་སྨན་རྒྱག་སྨན་ཟ་ཡ་ལ་སོགས་པ་ཁབ་རྒྱག་ཡ་དེ་འདྲ་འདུག་རིམ་པ་མང་པོ་འདུག་ང་རང་རང་ལ་མ་འཕྲོད་པ་དེ་འདྲ་གཉིས་གསུམ་ཅིག་ཡོད། འདི་ག་ལབ་དགོས་རེད། མ་ཤུ་རུམ་གྱི་པིལ་གྱི་དཀའ་ངལ་ཅིག་དང་། ཨ་ནི་སྤུ་ཁྱི་གི་སྤུ་དེ་འདྲ་ཅིག་དང་། ཨ་ནི་ག་འདྲ་ཅིག་ཤིང་སྡོང་ནང་ལ་གཅིག་འཕྲོད་ཀྱི་མི་འདུག་ང་ལ་ད་རིམ་པ་གསུམ་ཅིག་འཕྲོད་ཀྱི་མི་འདུག་དེ་བརྟག་དཔྱད་བྱས་ནས་ད་ཡིན་ནའི་གནད་འགག་ཞེ་པོ་གང་ཡང་མི་འདུག་དེ་ཧབ་ཆི་ཞེ་པོ་རྒྱག་མིག་ཟབ་ར་རྒྱག་ལ་སོགས་པ་དེ་འདྲ་ཡོང་གི་འདུག་ཡིན་ནའི་དེ་ཡོང་ཡས་དེ་སུད་སི་ནང་ལ་སླེབས་པ་ཙམ་གྱི་ལམ་སང་ཡོང་གི་མི་འདུག་སླེབས་ནས་ད་ལོ་གསུམ་བཞི་ལྔ་ཅིག་ལ་ནི་གཞི་ནས་དེ་འདྲ་ཅིག་ད་ལེན་དགོས་འདུག་ག་ལེ་ག་ལ་དང་པོ་ལེན་གྱི་མི་འདུག་འོ་དེ་འདྲ་ཅིག་བྱས་ནས་ནི་གང་ཅི་ཕྱི་རྒྱལ་ལ་ན་དབྱར་ཁ་དང་དེ་འདྲའི་སྐབས་ལ་ད་ནམ་དུས་དེ་སྐབས་ལ་དཀའ་ངལ་ཆེ་ཤོས་དེ་ང་ཚོ་ད་བོད་རིགས་ཙམ་མ་རེད། ད་ཕྱི་རྒྱལ་ཁོ་རང་ཚོའི་མི་ལ་ད་མང་པོ་ཡོད་རེད་བསམ་གྱི་འདུག་འདྲ་ཐོག་གོ་ཐོས་བྱུང་སོང་། ཨེ་ལར་ཇི་གི་དཀའ་ངལ་ཅིག་མང་པོ་ཞིག་འདུག་ད་ང་རང་བོད་རིགས་ནང་ཁུལ་ད་མང་པོ་ཞིག་ཕར་ཚུར་མཐོང་གི་འདུག་ལ་གོ་གི་འདུག་ལ་དཀའ་ངལ་འཕྲད་བསྡད་པ་འདྲ་མང་པོ་མཐོང་སོང་། ང་རང་ལས་ཏོག་ཙམ་འཕྲད་སོང་། འོ་དེ་འདྲ་ཅིག་ད་གང་བྱས་ནས་མ་འཕྲོད་པའི་རྩྭ་དེ་འདྲ་དང་ད་སེམས་ཅན་གྱི་སྤུ་དང་ནི་ཤིང་སྡོང་འདྲ་མིན་སྣ་ཚོགས་དེ་འདྲ་ནི་དམིགས་བསལ་གྱི་པོ་ལན་ན་ནས་ཅིག་ང་ཚོ་གི་རྩྭ་སེར་པོ་ཅིག་རེད། ད་སེར་པོ་རོ་ཅིག་དེ་ག་ས་ག་ལ་རླུང་བུ་ཡར་འཁྱེར་མར་འཁྱེར་བྱས་ནས་གང་བྱས་དེ་གིས་ང་ཚོ་ལ་སྣ་ཁུག་དེ་ཚོ་ལ་ཟབ་ར་རྒྱག་ཡ་ལ་སོགས་པ་མིག་ཟབ་ར་རྒྱག་འོ་དེ་འདྲ་མང་པོ་ཅིག་ཡོང་གི་འདུག་སུད་སི་ལ་ག་ད་དེ་ཏོག་ཙམ་ཅིག་ང་ཚོ་མི་མང་པོ་ཅིག་ལ་དཀའ་ངལ་ཅིག་འཕྲད་བསྡད་པ་རེད། དེ་ང་རང་གི་གོ་ཐོས་ནང་ལ་ད་བོད་པའི་ཨེམ་ཆི་དེ་ཚོ་བཤད་སྲོལ་དང་གསུང་སྲོལ་ལ་ཅིག་བལྟས་པ་ཡིན་ན་ང་རང་ཉིད་ཅིག་དོ་སྣང་སྤྲད་པ་ན། དེ་ང་ཚོ་གི་ད་ཕྱི་རྒྱལ་གྱི་ཨེ་ལར་ཇི་མ་འཕྲོད་པ་ཟ་བྱས་རྩྭ་དེ་འདྲ་ཅིག་རེད་ལ། ཡིན་རྒྱུ་བོད་པའི་ཨེམ་ཆི་གི་ཨེ་འདྲ་ཅིག་མང་པོ་ཅིག་ལ་ང་དོ་སྣང་བྱུང་བ་ཡིན་རྒྱུ་དེ་ཨེ་ལར་ཇི་ནང་ན་མ་འཕྲོད་པ་རེད་ཟེར། ད་མ་འཕྲོད་པ་དེ་ཟས་བཅུད་ཚ་ནས་ཟ་ཡ་བཏུང་ཡ་དེ་འདྲ་མ་འཕྲོད་པ་ལ་སོགས་པ། རྩྭ་དང་སེམས་ཅན་གྱི་སྤུ་དང་སེམས་པ་མ་འཕྲོད་པ་ལ་སོགས་པ་ང་ཚོ་འདི་ལ་གོ་ར་ད། ཨེམ་ཆི་གི་བོད་པའི་ཨེམ་ཆི་གི་ཏོག་ཙམ་ཅིག་ང་ལ་དོ་སྣང་སྤྲད་པ་དེ་འདྲ་བྱས་པ་ན། དེ་ཨེ་ལར་ཇི་ལབ་ཡ་ནི་གཙོ་བོ་དེ་ང་ཚོ་ཡ་མ་དང་འབྲེལ་བ་རེད་གསུང་གི་འདུག་ཡ་མ་དང་འབྲེལ་བ་དེ་ཆགས་བསྡད་ཡོད་རེད། དེ་ང་རང་གི་བསམ་བློ་གཅིག་བརྟག་དཔྱད་བྱས་ན་འདྲ་པོ་མཐོང་གི་འདུག་ང་རང་ཏོག་ཙམ་ཡ་མ་དང་པོ་ཡོད། ཡ་མ་ཤུགས་ཆེན་པོ་མང་ཆེ་དང་། དེ་འདྲ་ཡོད་རྒྱུ་དེ་ཚོ་ལ་ཏོག་ཙམ་ཅིག་གི་དེ་དཀའ་ངལ་ཡོད་ཨ་འདྲ་ཞིག་ང་རང་གིས་ཚོར་གི་འདུག་ད་100%ཡིན་ཧ་མ་སོང་། ང་རང་དེ་འདྲ་འདྲ་ཡིན་ན་འདྲ་བསམ་སོང་། འདྲ་བོ་རེ་ཞིག་ཡོད་བཟོ་རེད། ཡ་མ་དེ་དང་པོ་ཡོད་ན་ཨེ་ལར་ཇི་ཡོད་པའི་བཟོ་རེད། ཨ་ནི་ཧབ་ཅི་ཡང་སེ་རྒྱག་ཡ་ལ་སོགས་པ། སྣ་ཁུག་འགག་ཡ་ལ་སོགས་པ། མགོ་བོ་དེ་མ་བདེ་བ་ར་ཆགས་ཡ་ལ་སོགས་པ་དེ་འདྲ་ཡོང་གི་འདུག་དམིགས་བསལ་རེད། ད་གཙོ་བོ་དེ་ང་ཚོ་གི་བོད་པའི་ཨེམ་ཆི་དེ་འདྲ་གསུང་ཡ་ལ་ཆ་ན་གསོལ་སྨན་དེ་འདྲ་མཆོད་ཡ་ཡོད་རེད། འདི་ཡས་ད་ཨེམ་ཆི་ལགས་ཁོ་རང་ཚོ་གི་ཅིག་མི་དེ་གི་ནད་རྟགས་ལ་ལྟ་ནས་ནི་ཨེམ་ཆི་ལགས་ཁོ་རང་ཚོ་གི་བོད་སྨན་གི་དེ་རེད། བོད་སྨན་དེ་འདྲ་ཅིག་ཨེ་ལར་ཇི་ཕྱི་རྒྱལ་ཁག་ལ་བཞུགས་མཁན་དེ་འདྲ་བོད་སྨན་མཆོད་ནས་ཨ་ནི་དྲག་མཁན་མང་པོ་ཡང་དེ་བྱུང་ཡོད་ས་རེད་ལ། བོད་སྨན་མངགས་མཁན་ཡང་བྱུང་ཡོད་ས་རེད། ཨ་ནི་ཨེམ་ཆི་ཁོ་རང་གིས་དེ་འདྲ་གསུང་གི་འདུག་དེ་རྣམ་པ་ཚོ་གིས་བརྟག་དཔྱད་གནང་། ཨ་ནི་ཁྱེད་རང་ཚོ་གིས་ཅིག་གཟིགས་དང་། ང་རང་ཡིན་ན་ད་ལྟ་བརྟག་དཔྱད་དེ་བོད་སྨན་རང་ཟ་ནས་དེ་འདྲ་གང་བྱུང་མ་སོང་། ང་རང་དེ་འདྲ་ཅིག་ཟ་དགོས་བསམ་སོང་། ད་ཡིན་ནའི་ང་རང་རང་ལ་དེ་འདྲ་སྒེར་གྱི་བོད་སྨན་ཟ་ནས་འདྲ་ཅིག་དོ་སྣང་ཅིག་བྱུང་མ་སོང་། ཡིན་ནའི་ད་ཏོག་ཙམ་ཡ་མ་དང་འབྲེལ་བ་ཡོད་རེད་གསུང་གི་འདུག་མངར་ཆ་རིགས་ཞེ་དྲག་མ་མཆོད་ལ་སོགས་པ། ཨ་ནི་ཅིག་གཟུགས་པོ་ལ་ཅིག་བོད་པའི་གི་ཐོག་ནས་ཅིག་ཏག་ཏག་ཅིག་བསྡད་ཡོད་མ་རེད་ཅིག་གསུང་གི་འདུག་རྣམ་པ་ཚོ་དོ་སྣང་ཅིག་སྤྲད་གནང་དང་། ཨ་ནི་ད་སུད་སི་ལ་ད་གནམ་གཤིས་དགུན་ཁ་བྱས། དཔྱིད་ཀ་དེ་སྤྱི་ཟླ་ད་གསུམ་པ་ནས་འགོ་ནས་གསུམ་པ་ནས་བཞི་པ་ལྔ་པ། ནམ་དུས་དེ་དཔྱིད་ཀ་དེ་ཞེ་པོ་ཞེ་པོ་རྒྱུན་རིང་པོ་མ་རེད། ཟླ་བ་གཉིས་གསུམ་ཅིག་རེད། དེའི་རྗེས་ལ་ད་ང་ཚོ་དབྱར་ཁ་དཔེ་ད་དཔྱིད་ཀ་ཡིན་ན་སྐྱིད་པོ་ཡོད་རེད། ད་ཡིན་ན་རྩྭ་ཡི་དཀའ་ངལ་དེ་མི་བཟོད། ད་དཔྱིད་ཀ་ཚར་བའི་རྗེས་ལ་ཡང་ང་ཚོ་དབྱར་ཁ་ཡོད་རེད། དབྱར་ཁ་ད་དབྱར་ཁ་དཔེ་སྐྱིད་པོ་རེད། ད་ང་ཚོ་དབྱར་ཁ་ཟིན་ད་མི་ཚང་མ་གཅིག་མཚུངས་རེད་བསམ་འདུག་དབྱར་ཁ་ཟིན་ན་ང་ཚོ་དགའ་སྣང་འདྲ་སྤྲོ་སྣང་འདྲ་ཅིག་སླེབས་ཀྱི་རེད། གནམ་གཤིས་གྲང་མོ་ཡིན་ན་ང་ཚོ་ཅིག་གཟུགས་པོ་དེ་ཚོ་འཁུམས་བསྡད་པ་བཟོ་འདྲ་འཁྱག་བསྡད་པ་བཟོ་འདྲ་ཞིག་ཡོང་གི་འདུག་ཨ་ནི་དབྱར་ཁ་ཆགས་པ་ཡིན་ན་ད་གནམ་གཤིས་དེ་དྲོད་དེ་ཤུགས་ཆེན་པོ་བྱས། དྲོད་ཤུགས་ཆེན་པོ་བྱས། གནམ་གཤིས་དེ་ཡག་པོ་ཡོད་ཙང་ཉི་མ་མང་ཆེ་ཉི་མ་ཤར་ཏེ། ཨ་ནི་ཉིན་རིང་པོ་མཚན་ཐུང་ཐུང་བཟོ་འདྲ་བྱས། ཉི་མ་དེ་ཚོ་ལམ་སང་ལམ་སང་ཨ་ནི་སུད་སི་ལ་ཆ་བཞག་པ་ན་དབྱར་ཁ་དེ་ཚོ་ད་ས་རུབ་པས་དེ་ཁག་པོ་རེད། ད་ང་རང་གི་དང་པོ་ཡ་མ་རེ་ཆེ། སུད་སི་ལ་ཆུ་ཚོད་9་པ་9་དང་ཕྱེད་ཀ་10་པ་སླེབས་ནས་ད་རུང་དགོང་དག་དེ་ཚོ་ས་མ་རུབ་ནས་ཉི་མ་ལྡིང་ལས་དེ་འདྲ་བསྡད་བསྡད་པ་བྱས། ཨ་ནི་ཡང་མཚམས་མཚམས་ཕྱི་ལོགས་དེ་ཚོ་ཨ་ནི་འཁྱམ་འཁྱམ་དེ་འདྲ་འགྲོ་བ་ན་ཉི་མ་རིང་པོ་བྱས། མཚམས་མཚམས་ལྷོད་ལྷོད་བྱས་སྐྱིད་པོ་རེ་ཞིག་འདུག་ཨ་ནི་དགོང་དག་ཚོ་ང་ཚོ་ད་ཚུར་སླེབས་ནས་ཉལ་ག་འགྲོ་བ་བྱས། སང་ཉིན་སྤུ་གུ་ཚོ་སློབ་གྲྭ་བཏང་དགོས་རེད་བསམ་ནས་ཉལ་ག་ཅིག་ལས་ཀ་འགྲོ་ཡིན་ན་ཉལ་ན་ཡང་གཉིད་མ་ཤོར་ཉལ་སོ་རེད། ནང་ཅིག་ཕྱི་ལོགས་གནམ་གཤིས་ཚང་མ་དཔེ་ཁོ་རང་ཉི་མས་ཀྱི་དཔེ་སྐྱ་ཐིང་ངེ་བསྡད་སོ་རེ་བྱས། དགོང་དག་གཉིད་ཁུག་ནས་གཉིད་མ་ཁུག་ནས་སོ་ཉལ། ཨ་ནི་ཁྲ་ཡོལ་བརྒྱབ་ནས་དཔེ་ཉལ་ལ་སོགས་པ་དེ་འདྲ་བྱས་ནས་ནག་ཁུང་རེ་བཟོས་ནས་དེ་འདྲ་ཅིག་ཡོང་གི་འདུག་དཔེ་གནམ་གཤིས་དབྱར་ཁ་དང་དཔེ་སྐྱིད་པོ་རེད། ཨ་ནི་མི་མང་ཆེ་ཕྱི་རྒྱལ་ཁག་ལ་བཞུགས་པའི་ད་ཕྱི་རྒྱལ་ཁོ་རང་ཚོ་གི་ཡུལ་མི་དུ་ད་དབྱར་ཁ་ཞེ་པོ་བེད་སྤྱོད་ཡག་པོ་བཏང་གི་རེད། རང་བྱུང་ཁམས་ཀྱི་ད་ཅིག་ཕྱི་རྒྱལ་ལ་ད་ཅིག་མཚོ་མང་པོ་ཡོད་རེད། རི་མང་པོ་ཡོད་རེད། ད་ཤིང་ནགས་མང་པོ་ཡོད་རེད། སུད་སི་ལ་དཔེ་བཞག་ན་ད་འཁྱམ་ས་ཞེ་པོ་མང་པོ་ཡོད་རེད། སོ་སོ་འགྲོ་ཐུབ་པ་ཡིན་ན་ཕེབས་ཐུབ་པ་ཡིན་ན། ཨ་ནི་འདི་ལ་ག་ལབ་རེད། གྲུ་གཟིངས་བཏང་ཡ་ལ་སོགས་པ། དབྱར་ཁ་ཆུའི་སྒང་ལ་ད་གྲུ་གཟིངས་བཏང་ཡ་ལ་སོགས་པ། གྲུ་གཟིངས་ཀྱི་ཐོག་ནས་སོ་སོ་གི་ལོངས་སུ་སྤྱོད་ཡ་ལ་སོགས་པ། སྣང་བ་སྐྱིད་སྐྱིད་དང་དེ་ལས་དུས་ཚོད་སྟོང་པ་ཕེབས་ཡ་ལ་སོགས་པ། ཆུ་རྐྱལ་ཡ་ལ་སོགས་པ། རྒྱ་མཚོ་ནང་ལ་ཆུ་རྐྱལ་ཡ་ལ་སོགས་པ། ཡང་ཆུ་རྐྱལ་ས་དམིགས་བསལ་དེ་འདྲ་བཟོ་ཡ་ལ་སོགས་པ། ད་རྦད་དེ་ཆུ་རྐྱལ་ཡ། ད་གྲུ་གཟིངས་བཏང་ཡ། རི་འཛེག་ཡ། འོ་ད་གོམ་པ་བརྒྱབ་ནས་ད་ཕྱི་རྒྱལ་མི་དུ་མང་ཆེ་ལས་ལྕགས་ཐག་འཁོར་ལོ་དེ་ཞེ་པོ་བཏང་གི་རེད། ང་ཚོ་བའི་སའི་ཀལ་ལབ་ཀྱི་འདུག་ཨིན་ཇི་ནང་ལ་ཅིག་སའི་ཀལ་ལབ་ཀྱི་འདུག་ལྕགས་ཐག་འཁོར་ལོ་དེ་བཏང་ནས་ཞེ་པོ་ཁོང་ཚོ་བཏང་ནས་འགྲོ་གི་རེད། ད་ང་ཚོ་ཕྱི་རྒྱལ་མང་ཆེ་ད་སོ་སོ་ཅིག་མོ་ཊ་སྦག་སྦག་དེ་འདྲ་ཡོད་ན་མོ་ཊ་དེ་འདྲ་ཅིག་ཞེ་དྲག་མ་བཏང་ནས་ཅིག་ལྕགས་ཐག་འཁོར་ལོ་དེ་འདྲ་བཏང་ནས་ཞེ་པོ་འགྲོ་གི་རེད། ཁོང་ཚོ་འཕྲོད་བསྟེན་ལ་ཞེ་པོ་དོ་སྣང་འདུག་ཨ། དབྱར་ཁ་དེ་འདྲ་ཅིག་མགྱོགས་ཤ་གློད་ཡ་ལ་སོགས་པ་དེ་འདྲས། ཨ་ནི་ང་ཚོ་མགྱོགས་ཤ་འགྲན་བསྡུར་ལ་སོགས་པ། ད་གང་ཅག་ཁོང་ཚོ་དཔེ་དབྱར་ཁ་ཞེ་པོ་སྐྱིད་པོ་དེ་རེད། དེ་མི་ཕྱི་རྒྱལ་གྱི་སྐྱིད་པོ་བཏང་སྟངས་དེ་ཚོ་ང་ནི་དཔེ་ཡིད་དབང་འཕྲོག་གི་འདུག་གང་ཡིན་ཟེར་ན་ང་རང་ཆུང་ཆུང་སྐབས་ནས་ཆུ་རྐྱལ་མྱོང་མེད་ཙང་། ད་ཆུ་ཅིག་རྐྱལ་ག་འགྲོ་ནས་དབྱར་ཁ་ཆུ་རྐྱལ་མ་ཤེས་ན་སུད་སི་ན་ཡང་སྐྱིད་པོ་མེད་སྐྱོ་རེ་ཞིག་འདུག་བློ་ཁོག་ཏོག་ཙམ་མེད་ན་གྲུ་གཟིངས་ནང་ལ་འགྲོ་ན་གྲུ་གཟིངས་ནང་ན་ཡང་ཅིག་སོ་སོ་ནམ་རྒྱུན་ཆུང་ཆུང་འགྲོ་དུས་མེད་ད་གྲུ་གཟིངས་ལ་ཅིག་འགྲོ་ན་ཡང་དོགས་པ་ཟ་མཁན་བཟོ་ཆུང་ཆུང་དེ་གོམས་གཤིས་དེ་ཡོད་མ་རེད། ཨ་ནི་ཆུ་རྐྱལ་ག་འགྲོ་ན་ཆུ་སྤུ་གུ་མཉམ་དུ་ཆུ་རྐྱལ་ག་འགྲོ་ག་བྱེད་མེད་དུ་ཆུ་ལ་ཞེད་སྣང་ཅིག་སླེབས་བསྡད་འདུག་དེ་ཆུང་ཆུང་ནས་གོམས་དགོས་འདུག་བ། ད་ང་ཚོ་དེའི་རྐྱེན་གྱིས་སྤུ་གུ་ཚོ་ད་ག་ལེ་ག་ལེ་གོམས་འགྲོ་དེ། སློབ་གྲྭ་དེ་ཚོ་ལ་ཁོང་ཚོ་གི་ཆུ་རྐྱལ་གྱི་ཁོང་ཚོ་ལ་དེ་གོམས་གཤིས་དེ་སྤྲད་ཀྱི་འདུག་ང་ཚོ་བུ་མོ་ལས་ད་འཛིན་གྲྭ་དང་པོ་ལ་ཅིག་སླེབས་དུས་ཙམ་པ་སྔོན་མ་བསླབ་ཀྱི་ཡོད་ན་བསམ་སོང་། འདི་བསླབ་ཀྱི་རེད་ཟེར་ནས་གོ་ཐོས་བྱུང་བ་རེད་མ་གཏོགས་སོ་སོ་དངོས་སུ་ཁས་བྱུང་མ་སོང་། ད་ད་ལྟ་བྱེད་དུས་འཛིན་གྲྭ་དང་པོ་ལ་སླེབས་དུས་ཁོང་ཚོ་གི་ཁ་སང་དབྱར་ཁ་ཁོང་ཚོ་འཛིན་གྲྭ་དང་པོ་འགོ་བཙུགས་པ་ནས་ད་ད་ལྟ་སྤྱི་ཟླ་གཉིས་པ་གི་ བར་དུ་ཁོང་ཚོ་ཆུ་རྐྱལ་དང་པོ་དེ་མི་འདུག་བསླབ་འཛིན་གྲྭ་གཞན་པ་ཅིག་བཏང་། ད་ལྟ་ངའི་བུ་མོ་ད་ལོ་གསར་ཚེས་པ་1་ནས་ཁོ་རང་འགོ་བཙུགས་ནས་ད་ལྟ་ད་གཟའ་འཁོར་རེ་རེ་ལ་ཨ་ནི་གཟའ་པ་སངས་ཆ་ཅན་ནས་ཁོ་ཚོ་ཆུ་རྐྱལ་ག་དེ་འདྲ་སློབ་སྦྱོང་བྱེད་སློབ་ཁྲིད་བྱེད་ཀྱི་འདུག་དེ་དཔེ་མི་སྲིད་ཡག་པོ་རེད་བསམ་སོང་། ཁོང་ཚོ་གིས་མ་བྱས་པ་ཡིན་ན་ང་རང་སྤུ་གུ་ཆུ་རྐྱལ་ག་དེ་འདྲ་སློབ་སྦྱོང་གི་གོ་སྐབས་སྤྲད་དགོས་བསམ་གྱི་འདུག་གང་ཡིན་ཟེར་ན་སྤུ་གུ་ལ་བསྡད་བསྡད་དུས་ཙམ་པ་ཆུ་རྐྱལ་སྟངས་དེ་འདྲ་མ་ཤེས་པ་ཡིན་ན་སོ་སོ་ཡིན་ནའི་སྣང་བ་སྐྱིད་པོ་དང་སོ་སོ་གཟུགས་པོ་འཕྲོད་བསྟེན་ཆ་ནས་ཡང་འདང་གི་མི་འདུག་ལ། ཨ་ནི་ཅིག་ཆུ་ཅིག་རྐྱལ་ག་འགྲོ་ནས་མ་ཤེས་ནས་སྐྱིད་པོ་ཅིག་ང་ཚོ་མཉམ་དུ་འགྲོ་ན་སྤུ་གུ་དེ་ཚོ་མཉམ་དུ་སྤུ་གུ་ནང་བཞིན་སྐད་བརྒྱབ་ནས་ཨ་ནི་ལག་པ་རྐང་པ་རེ་བསྡམས་བསྡད་མི་ཚོ་ཆུ་རྐྱལ་ཤེས་ཀྱི་མི་འདུག་དེ་བློ་ཁོག་དེ་ཆུང་ཆུང་སྐབས་ནས་ང་ཚོ་གོམས་གཤིས་དེ་ན་དེ་མེད་ཙང་རེད་བསམ་གྱི་འདུག་ད་ཕྱི་རྒྱལ་དེ་ཚོ་ནས་སྤུ་གུ་དམར་འབྱར་ཁོ་རང་ཆུ་ནང་ལ་ཕར་བླུགས་ནས་ཨ་ནི་རྦད་དེ་ཞེད་སྣང་ཚ་ན་ཕ་མ་ཞེད་སྣང་ཚ་ན་མེད་དུས་ཙམ་པ་ཁོ་རང་ཚོ་ཆུ་རྐྱལ་གྱི་ཡོད་ཙང་མར་ཅིག་བློ་ཁོག་དེ་བླུགས་བཞག་འདུག་གལ་སྲིད་སྤུ་གུ་ཆུ་ལ་བསྟིམས་པ་ནས་ཁོ་རང་ཚོ་ཆུ་རྐྱལ་ཤེས་ཀྱི་ཡོད་ཙང་བློ་ཁོག་དེ་འདུག་ང་ཚོ་ཕ་མ་ཅིག་ཡིན་ན་ད་བོད་པ་མང་ཆེ་རེད་བསམ་གྱི་འདུག་ར། ང་རང་100%ཞུ་ཐུབ་མེད་ད་ཡང་། བོད་རིགས་མང་ཆེ་ཆུང་ཆུང་སྒང་ལ་ཆུ་དེ་འདྲ་རྐྱལ་གྱི་དེ་འདྲའི་དོ་སྣང་དང་དབྱིངས་དང་ཞེ་དྲག་མེད་དུས་སྤུ་གུ་ཆུང་ཆུང་ཡིན་ནའི་ཆུ་ནང་འཛུལ་ན་ཆུ་ནང་ལ་བཞག་ར་ཞེད་སྣང་དངངས་སྐྲག་ཆུ་ནང་ལྡིང་གི་རེད་བསམ་དངངས་སྐྲག་དེ་ཞེ་པོ་འདུག་བྱས་ཙང་ང་ཚོ་བོད་རིགས་ཚང་མ་ལ་ད་ཕྱི་རྒྱལ་ཁག་ལ་བཞུགས་མཁན་ཚང་མ་ལ་ད་ཕྱི་རྒྱལ་གྱི་བྱེད་སྟངས་དང་ཁོ་རང་ཚོ་གི་འགྲོ་སྟངས་དེ་ཚོ་ང་ཚོ་ག་རེ་ག་ལ་གོམས་གཤིས་འདི་ཚོ་རིགས་དེ་ཚོ་ཐེབས་ན་ང་ནི་ཡག་པོ་མཐོང་གི་འདུག་ར། ཁོ་རང་ཚོ་དངོས་གནས་ཆུ་རྐྱལ་དེ་གཟུགས་པོའི་འཕྲོད་བསྟེན་ལ་དཔེ་མི་སྲིད་ཡག་པོ་བརྩི་གི་འདུག་ཨ་ནི་དབྱར་ཁ་གི་ཆུ་རྐྱལ་བ་ཙམ་མ་རེད། ཨ་ནི་ཁ་ལོག་རེད། གཟུགས་པོ་འཁྲུག་ཞེ་པོ་ཐེབས་ཀྱི་འདུག་ཆུ་རྐྱལ་དེ་དམིགས་བསལ་ལུས་རྩལ་ཡག་པོ་ཞེ་པོ་བརྩི་གི་འདུག་ཨ་ནི་དགུན་ཁ་ཙམ་ཁ་ས་དབྱར་ཁ་ཙམ་རེད་མི་འདུག་དགུན་ཁ་ཡང་ཆུ་ང་ཚོ་ཧ་ལིན་བཱད་ནང་ནས་ཆུ་ཚ་བོ་ལས་དེ་ཆུ་དམིགས་བསལ་གྱི་ཆུ་ཚ་བོ་རྐྱལ་ས་ཡང་སོ་སོ་གི་ཁང་པ་ནང་ལ་ཡོད་རེད་ད། འོ་དེ་འདྲ་བྱེད་དུས་ཙམ་པ་ཆུ་དགུན་ཁ་ཡིན་ན་ཡང་ཆུ་ཚ་བོ་ནང་ལ་ཆུ་རླངས་བཙོ་རྒྱག་ཡ་ལ་སོགས་པ་ཆུ་ཚ་བོ་ཕེ་ལ་ཡང་དམིགས་བསལ་བཟོས་བཞག་དུས་ཙམ་པ་ཆུ་རྐྱལ་མ་ཤེས་ན་ལུས་རྩལ་དགུན་ཁ་ཡིན་ན་ང་ཚོ་གཟུགས་པོ་འགུལ་སྐྱོད་ཞེ་དྲག་ཐེབས་མི་ནང་ལ་བཞུགས་བཞུགས་དུས་འགུལ་སྐྱོད་མ་ཐེབས་ཟེར་ད་ལུས་རྩལ་རྩེ་ས་དེ་འདྲ་མང་པོ་ད་ཡོད་རེད་དེ། སོ་སོ་རང་གི་ཆུ་རྐྱལ་ས་དེ་འདྲ་ད་དགུན་ཁ་ཆུ་ཚ་བོ་རྐྱལ་ག་འགྲོ་དུས་ཙམ་པ་ཅིག་ཆུ་རྐྱལ་མ་ཤེས་ཡིན་སུ་རེད། ད་གཟུགས་པོ་ལ་ཡང་འགུལ་སྐྱོད་མ་ཐེབས་སུ་རེད། དེ་འདྲའི་དཀའ་ངལ་འདུག་དེ་ཚོ་དངོས་གནས་ཆུ་རྐྱལ་དེ་ཚོ་ཧང་སང་གལ་ཆེན་པོ་རེད་ཤག་ད་ཕ་མ་བུ་ཕྲུག་དེ་ཚོ་ད་ཕྱི་རྒྱལ་ཁག་ལ་བཞུགས་མཁན་བུ་ཚང་མ་ལ་ད་མང་ཆེ་ཤེས་དགོས་རེད་བསམ་གྱི་འདུག་ར། དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་འོ་དེ་འདྲ་བྱས་དབྱར་ཁ་དཔེ་སྐྱིད་པོ་ཡོད་རེད། ད་གང་ལྟར་ལུང་པ་དེ་ལ་དཔེ་ང་ཚོ་བོད་རིགས་ནང་ཁུལ་མཚམས་མཚམས་ཡང་སོ་སོ་དུས་ཚོད་ཁོམ་པ་དེ་ཚོ་ཕར་ཚུར་སྤང་སྒང་ལ་སླེབས་བྱས་ཨ་ནི་སྤུ་གུ་ནང་ཁུལ་བོད་རིགས་ཚང་མ་ཕར་ཚུར་ཐུག་བྱས་བོད་པ་ནང་ཁུལ་ཕར་ཚུར་བོད་རིགས་སོ་སོ་ལུང་པ་གཅིག་པ་དེ་འདྲ་ཐུག་ན་དགའ་བོ་ཡོད་ར། ད་བོད་པ་གཅིག་པ་སོ་སོ་མི་རིགས་གཅིག་པ་དེ་འདྲ་ཐུག་ནས་དཔེ་དགའ་བོ་བྱས། སོ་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 ནང་ལ་ཁ་ལག་འཁྱེར་ནས་དཔེ་འཛོམས་བྱས་ཞབས་བྲོ་འཁྲབ། སྤུ་གུ་ཚོ་མར་ཚུར་ཐུག་ཁོ་རང་ཚོ་ཡང་རྒྱུན་རིང་པོ་ཡང་སེ་ཐུག་མ་རག་མི་ལུང་པ་བྲེལ་བ་ཚ་པོ་རེད། ཁོ་རང་ཚོ་ཕར་ཚུར་ཐུག་ཡང་སོ་སོ་གི་བོད་རིགས་ནང་ཁུལ་སོ་སོ་སྤུ་གུ་ནང་ཁུལ་ཐུག་ནས་བོད་སྐད་རྒྱག་ཡ་ལ་སོགས་པ། ང་རང་ཚོ་བོད་རིགས་ཀྱི་གྲོགས་པོ་གྲོགས་མོ་ཐུག་ནས་སྐད་ཆ་བཤད་ནས་ལྷོད་ལྷོད་ཞུ་ཡ་ལ་སོགས་པ་དཔེ་སྐྱིད་པོ་ཡོད་རེད་དངོས་གནས། ཚང་མ་ལ་གཞས་ཞབས་བྲོ་རེ་འཁྲབ། སོ་སོ་ཞལ་ལག་འཁྱེར་དཔེ་སྐྱིད་པོ་རེད། དབྱར་ཁ་དེ་དངོས་གནས་སྐྱིད་པོ་ཡོད་རེད། སོ་སོ་དམིགས་བསལ་གྱི་ད་རུང་ནང་མི་སོ་སོ་ལ་སྒེར་གྱི་མོ་ཊ་འགྲོ་ཞུ་ཡོད་མ་ན་ནས་དངོས་གནས་དབྱར་ཁ་སུད་སི་ནང་ལ་ས་ཆ་ག་ས་ཁ་འཁྱམ་ས་ཡོད་རེད། ད་ལུང་པ་གཞན་པ་འཇར་མ་ནི་དང་ད་ལུང་པ་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་ཡོད་རེད། དེ་ལ་ཕེབས་མ་ཐུབ་པ་ཡིན་ནའི་སུད་སི་རང་ལ་ལས་སྐོར་ར་རྒྱག་ས་ཧང་སང་ཡ་མང་པོ་འདུག་སྔོན་མ་ནི་ང་སུད་སི་སླེབས་ནས་ལོ་10་འགྲོ་སྟེ་ཅེ་དེ་འདྲ་འགྲོ་མྱོང་མེད། ཁ་ཅིག་ན་ལ་སྤུ་གུ་ཆུང་ཆུང་བྱས་སྤྱི་སྤྱོད་རླངས་འཁོར་དང་མེ་འཁོར་དེ་འདྲ་ཐག་རིང་པོ་འགྲོ་དུས་སྤུ་གུ་དེ་ཚོས་དཔེ་ཉོབ་སྣང་བྱས་འགུལ་སྐྱོད་རྒྱག་ས་མེད། ཨ་ནི་ཕེབས་ས་ང་རང་ཚོ་འགྲོ་སྙིང་བྲོ་ནས་སྤུ་གུ་ལ་ཅིག་བདེ་བ་ཅིག་དང་སྐྱིད་པོ་མེད་པ་ཅིག་ཚོར་ནས་རྒྱུན་རིང་པོ་འགྲོ་དུས་སྐྱིད་པོ་ཅིག་མི་འདུག་ད་ཡིན་ནའི་རྗེས་རྗེས་ལ་ནི་ཁ་སང་གི་དུས་སྔོན་གྱི་དུས་སང་2020་གི་དབྱར་ཁ་དེ་ལ་ཁྱུག་ཅིག་ཨ་ནི་གྲོགས་པོ་གྲོགས་མོ་མཉམ་དུ་དེ་ས་ཆ་ཅིག་ལ་འཁྱམ་ག་འགྲོ་ཡིན་ད་དཔེ་སྐྱིད་པོ་འདུག་རི་སྒང་ལ་ཡར་འཛེགས་ནས་ཡང་ཁོ་རང་ཚོ་གློག་གི་ཡར་སྐས་འཛེག་དེ་འདྲ་ཡར་འཁྱེར་ནས་དཔེ་དེ་ཁོ་རང་སྒམ་འགྲོ་དེ་འདྲ་འགྲོ་ནས་དཔེ། དཔེ་སྐྱིད་པོ་འདུག་དངོས་གནས་ཡུལ་ལྗོངས་ག་ས་ག་མཐོང་ཡ་དང་དམིགས་བསལ་གྱི་སྤུ་གུ་དེ་འདྲ་ཁྲིད་ན་བློ་ཁོག་ཆེན་པོ་ཆགས་ཡ་དང་ཨ་ནི་སྒང་ནས་གཡང་ནས་མར་ལྟ་ཡ་དེ་ཚོ་ང་ཚོ་ཆུང་ཆུང་ནས་གོམས་དགོས་འདུག་བ། གཞན་པ་ཞེད་སྣང་ཆེ་དེ་འདུག་སྤུ་གུ་དེ་ཚོ་ཕ་མས་ཀྱི་མཉམ་དུ་འགྲོ་ནས་ཁོ་རང་ཚོ་ལ་ཕ་མས་འགྲོ་ན་སྤུ་གུ་དེ་ཚོ་རང་བཞིན་ཨ་མ་བྱེད་ཀྱི་ཡོད། ཨ་མ་ཆུ་རྐྱལ་ཤེས་ཀྱི་ཡོད། ཨ་མ་བློ་ཁོག་ཡོད་བྱེད་ཐུབ་ཀྱི་ཡོད་ལབ་ནས་ཁོ་ཚོས་གདེང་ཚོད་ལྟ་གི་འདུག་ཕ་མ་བྱེད་ཤེས་ན་སྤུ་གུ་དེ་ཡང་ལམ་སང་དུ་བློ་ཁོག་ལེན་མཁན་ཅིག་ང་རང་ཕ་མ་ཡིན་པའི་ཆ་ནས་དེ་འདྲ་ཡོང་གི་འདུག་བྱས་ཙང་དབྱར་ཁ་དེ་ད་ནམ་དུས་སུད་སི་ནང་ལ་ད་དབྱར་ཁ་དེ་དཔྱིད་ཀ་ཡི་སྐྱིད་པོ་རེད། ཨ་ནི་དམིགས་བསལ་གྱི་ཨ་ནི་དབྱར་ཁ་དེ་དཔེ་སྐྱིད་པོ་རེད། དངོས་གནས་ཁོ་རང་ནམ་དུས་ནང་ནས་ད་སྐྱིད་ཤོས་རུ་བརྩི་གི་རེད། ང་ཚོ་ཚང་མ་དབྱར་ཁ་ག་དུས་ཟིན་ན་དབྱར་ཁ་དེ་རྫོགས་ན་ད་ཕངས་པོ་ཞེ་པོ་ཅིག་རེད། དགུན་ཁ་ནས་དབྱར་ཁ་དེ་མགྱོགས་པོ་ཟིན་ན་དེ་ཚང་མ་སོ་སོ་གྲོགས་པོ་གྲོགས་མོ་དུས་ཚོད་ཁོམ་པ་དུས་ཚོད་ཕར་ཚུར་ཐུག་ཡས་ལ་སོགས་པ། ད་ཡིན་ནའི་ལས་ཀ་ཅིག་ཡོད་བསྡད་པའི་སྐབས་ལ་ད་ལས་ཀ་ཅིག་འགོ་བཙུགས་ཚར་བའི་རྗེས་ལ་ད་ལས་ཀ་ཕྱག་ལས་གནང་བསྡད་པའི་སྐབས་ལ་ད་མི་སུ་འདྲ་ཅིག་ནས་ད་དུས་ཚོད་ཞེ་དྲག་ཅིག་ད་ལས་ཀ་གྲོལ་བའི་རྗེས་ལ་ཆུ་ཚོད་1-2་འགྲོ་ཞིག་ད་ཏིས་ཞུ་ཡ་རག་ཡོད་ཀྱི་རེད་མི་ཚོད། མང་ཆེ་ད་དཀའ་ལས་ཁག་ནས་ནང་ལ་བཞུགས་ཡས་ལ་སོགས་པ། ཨ་ནི་རང་གཅིག་ཁ་ལོ་དབྱར་ཁའི་གི་ཡུལ་ལྗོངས་དང་གནམ་གཤིས་དེ་ཞེ་དྲག་ལོངས་སུ་སྤྱད་ས་ཡོད་མ་རེད། གང་སོ་སོ་ལས་ཀའི་གི་དོན་དག་ལ་ད་དཀའ་ལས་ཡོད་རེད་བ། ཨ་ནི་ཕ་མ་དང་སྤུ་གུ་དུས་ཚོད་ཡོད་པ་དེ་ཚོ་ང་ཚོ་ཡང་ཕྱི་ལོགས་ལ་འཁྱམས་ནས་སྤུ་གུ་ནས་ལྟད་མོ་ཉུང་ཉུང་བལྟ་ཡ་ལ་སོགས་པ། ཨ་ནི་ཁོ་རང་ཚོ་ཕྱི་ལོགས་ཀྱི་རང་བྱུང་ཁམས་ཀྱི་ག་ལོག་ལ་རྩི་ཤིང་དེ་ཚོ་དང་ཆུ་དང་དེ་ཚོ་ལ་ལོངས་སུ་སྤྱད་ཡ་གི་ཡུལ་ལྗོངས་སྙིང་རྗེ་མོ་དེ་ཚོ་དང་གོམ་པ་རྒྱག་ཡ་ལ་སོགས་པ། གཟུགས་པོ་བརྡབ་གསིག་ཐེབས་ཡ་ལ་སོགས་པ་དཔེ་མི་སྲིད་ཡག་པོ་འདུག་སྤུ་གུ་ལ་སྐད་ཞེ་དྲག་རྒྱག་འོང་མེད་པ་བྱས། ལྟད་མོ་མ་ལྟ་མ་ལྟ་ཟེར་ལབ་འོང་མེད་བྱས། དཔེ་མི་སྲིད་སྐྱིད་པོ་འདུག་དངོས་གནས། འོ་དེ་འདྲ་ཅིག་ཡོད་རེད་སུད་སི་ནང་ལ། དེ་མིན་གྱི་ཨ་ནི་ད་དབྱར་ཁའི་གི་དུས་ཚོད་དེ་ཨ་ནི་ད་ཁ་ལོག་རེད། དཔྱིད་ཀའི་གི་སྤྱི་ཟླ་4་པ་5་པ་བྱས། ཨ་ནི་དེའི་རྗེས་ལ་ཨ་ནི་དབྱར་ཁ་དེ་དྲུག་པ་བདུན་པ་བརྒྱད་པ། ད་བརྒྱད་པ་ད་སྤྱིར་བཏང་དེ་ཟླ་བ་ཞེ་དྲག་ཡོད་མ་རེད། དབྱར་ཁའི་དུས་ཚོད་དཔེ་ཐུང་ཐུང་རེད། དྲུག་པ་བདུན་པ་བརྒྱད་པ། ཨ་ནི་བརྒྱད་པའི་གི་རྗེས་ལ་ཨ་ནི་ག་ལེ་ག་ལེ་རྫོགས་ཚར་རེད། ཨ་ནི་དཔེ་ག་ལེ་ག་ལེ་དེ་དབྱར་ཁ་དེ་དུས་ཚོད་རྫོགས་པའི་རྗེས་ལ་ཨ་ནི་ང་ཚོ་སྟོན་ཁ་ཆགས་ཀྱི་རེད། ད་སྟོན་ཁ་དེ་ཚོ་ཨ་ནི་ག་ལེ་ག་ལེ་སྟོན་ཁ་གི་དུས་ཚོད་དེ་ཡང་སྤྱི་ཟླ་ད་སྟོན་ཁའི་དུས་ཚོད་དེ་ཕལ་ཆེར་སྤྱི་ཟླ་9་པ། ཨ་ནི་10་པ་11་འགྲོ་ཅིག་ཡིན་བསམ་གྱི་འདུག་ར། སྟོན་ཁའི་དུས་ཚོད་དེ་ཚོ་ལ་ཡང་སྐྱིད་པོ་ད་རེད། དངོས་གནས་སྐྱིད་པོ་རེད། མཉམ་དུ་ད་གང་བྱས་ངས་ད་ལྟ་མ་འཕྲོད་པའི་རྩ་དེ་མུ་མཐུད་ནས་ཡོད་པའི་བཟོ་འདྲ་ཅིག་ཚོར་སྣང་བྱུང་སོང་། ཤུགས་ཆེན་པོ་ཡང་ནམ་དུས་ལ་དཔག་པའི་ཤུགས་ཆེ་ཆུང་ཞིག་འདུག་བ། ད་དབྱར་ཁ་ང་ཚོ་གང་ལྟར་མ་ད་མ་འཕྲོད་པའི་རྩ་དེ་ཤུགས་ཆེན་པོ་ཅིག་གང་བྱས་ང་ཚོ་དཀའ་ངལ་ཡོད་རེད། དེ་འདྲ་ཅིག་ཡོད་རེད། ཨ་ནི་སྟོན་ཁ་ད་གང་ལྟར་མ་ད་9་པ་10་པ་11་སྐབས་ལ་ད་གང་བྱས་ས་ཆ་ད་ཅིག་ཤར་བསྡད་པའི་མེ་ཏོག་ལ་སོགས་པ་ལོ་མ་དང་ག་སྟོན་ཐོག་ད་ག་འདྲ་ཚང་མ་འབྲས་བུ་སྨིན་པའི་དུས་ཚོད་དང་། ཨ་ནི་ལོ་མ་དེ་ཚོ་མར་ཟག་ཡས་ལ་སོགས་པ། ཨ་ནི་དེ་ཡིས་ཅིག་ཁ་ལོག་རེད། ས་ཆ་ག་བ་ད་ནས་ད་ཁ་ལོག་ཡུལ་ལྗོངས་དེ་ཡང་མཛེས་པོ་དེ་ག་ལེ་ག་ལེ་ཡང་མར་ཉམས་རྒུད་འགྲོ་ཡས་དང་མར་ལོ་མ་ཚང་མ་ས་ལ་ཟགས་ཏེ་དུས་ཚོད་ཅིག་ཤར་བསྡད་ཀྱི་རེད། ད་སུད་སི་གི་ནམ་དུས་དེ་འདྲའི་འགྲོ་སྟངས་ད་ག་རང་རེད། ད་ནམ་དུས་ད་བཞི་དེ་འདྲས་ཟེར་ཅིག་སུད་སི་ལ་ནམ་དུས་བཞི་དེ་འདྲས་རེད་ཞུ་ཡ་ཡིན། ནམ་དུས་སྐྱིད་ཤོས་དེ་དབྱར་ཁ་རེད། དགུན་ཁ་ཡིན་ནའི་སྐྱིད་པོ་བཏང་ཡ་ཡོད་རེད། སོ་སོ་གངས་ཀྱི་ལ་ཡར་འགྲོ་བྱས་སྤུ་གུ་ཆུང་ཆུང་མེད་བྱས་ན། ཨ་ནི་ཕྱི་རྒྱལ་དེ་ཚོ་དགུན་ཁ་ཡིན་ནའི་དཔེ་དེ་ཁོ་རང་ནམ་དུས་ཀྱི་ནམ་དུས་ལ་དཔག་པའི་ཁོ་ཚོ་དཔེ་སྐྱིད་པོ་བཏང་ཤེས་ཀྱི་རེད། དངོས་གནས་ཁོ་རང་དེ་ང་རང་ཚོ་ཕྱི་རྒྱལ་ཁག་ནས་སློབ་སྦྱོང་ལེན་ཡ་དེ་འདྲ་དང་སྦྱང་ཡ་མང་པོ་མཐོང་གི་འདུག་ང་རང་ཡང་སྤུ་གུ་ཏོག་ཙམ་ཆེན་པོ་ཆགས་ན་དངོས་གནས་ཕྱི་རྒྱལ་གྱི་བྱེད་སྟངས་ཁ་ཤས་ཁ་ཤས་དེ་ཚོ་འཕྲོད་བསྟེན་གྱི་ཆ་ནས་ཡིན་ན་ས་རང་བྱུང་ཁམས་ཀྱི་ཅིག་ནམ་དུས་ལ་དཔག་པའི་སོ་སོ་གི་ཅིག་འགྲོ་སྟངས་ཅིག་ནམ་དུས་ལ་དཔག་པའི་གནམ་གཤིས་ཀྱི་ཚ་གྲང་ལ་དཔག་པའི་གོས་ལོག་གོན་སྟངས་ལ་དཔག་པའི་ཟ་སྟངས་ལ་དཔག་པའི་ཅིག་འཕྲོད་བསྟེན་བྱེད་སྟངས་དེ་དཔེ་རྣ་བ་འགྲོ་གི་འདུག་ར། འདི་ང་རང་ཚོའི་བོད་རིགས་མང་པོ་ཅིག་གིས་ད་ལྟ་ད་དོ་སྣང་མང་པོ་ཡོང་གི་ཡོད་རེད། ང་རང་འདི་བལྟས་ཙང་འདི་མང་པོ་ཞིག་དོ་སྣང་བྱུང་སོང་། ཨ་ནི་གོམ་པ་མང་པོ་རྒྱག་ཡ་ལ་སོགས་པ་སྤུ་གུ་མཉམ་དུ་འཆམ་འཆམ་འགྲོ་ཡ་ལ་སོགས་པ་དཔེ་སྐྱིད་པོ། ནང་ལ་འཐུས་ཤོར་ནང་གི་ལས་ཀ་དང་ད་དེའི་སྐབས་ལ་འཐུས་ཤོར་མེད་ན་ཨ་ནི་ཕྱི་ལོགས་ལ་འགྲོ་རྐྱང་ཐོན་རྐྱང་བྱས་ནས་མཁའ་རླུང་གཙང་མ། སྤུ་གུ་ཡིན་ནའི་ཅིག་ཁ་ལོག་རེད། གཞུག་མ་ཅིག་ཆུང་ཆུང་སྐབས་ཀྱི་སྤུ་གུ་སྐབས་ལ་རང་བྱུང་ཁམས་ལ་མང་པོ་ཅིག་ཁོ་རང་ཚོ་གྲོགས་འདྲིས་བྱུང་ན་ཡག་པོ་བརྩི་གི་འདུག་ཨ། ང་ཚོ་བཞིན་ཤེས་ཡོན་པ་མང་པོ་ཅིག་གསུང་གི་འདུག་ཅིག་སྤུ་གུ་ལྟད་མོ་སྟོན་ནས་ཆུང་ཆུང་སྐབས་ལ་ལག་ཐོག་ཁ་པར་སྤྲད་ནས་བཞག་ཡ་ལ་སོགས་པ། སྤུ་གུ་ལོ་2་བར་དུ་ད་ལག་ཐོག་ཁ་པར་སྤྲད་ཁོ་རང་ཡོད་མ་རེད་གསུང་གི་འདུག་ཨ། སྤུ་གུ་གི་ཀླད་པའི་གི་ག་ས་གནས་ཚད་དེ་དཔེ་དེ་ཁོ་རང་དཔེ་ཆུང་ཆུང་བྱས་དེ་ག་ལ་དཔེ་ཅིག་དམར་འབྱར་དང་ཆུང་ཆུང་ཞེ་པོ་ཡོད་དུས་ཟེར་འདྲ་སྤྲད་རྒྱུ་ཡོད་མ་རེད་གསུང་གི་འདུག་ག་ལེ་ག་ལེ་ཨ་ནི་ལོ་3-4་སླེབས་དུས་ཨ་ནི་སྤྲད་པ་ཡིན་ན་བརྙན་འཕྲིན་རང་བཏོན་ནས་ཨ་ནི་ལག་ཐོག་ཁ་པར་མ་སྤྲད་ནས་ཆུ་ཚོད་1་ཙམ་དེ་ཉི་མ་གཅིག་ལ་ཆུ་ཚོད་1-2་དེ་ལྷག་ད་སྟོན་ཡས་ཁོ་རང་ཡོད་མ་རེད་གསུང་གི་འདུག་ད་གལ་སྲིད་ལག་ཐོག་ཁ་པར་སྤྲད་པ་ཡིན་ན་སྤུ་གུ་ལོ་ད་13་14་15་དེ་འདྲ་སླེབས་དུས་ཨ་ནི་ལག་ཐོག་ཁ་པར་ཏོག་ཙམ་སྤྲད་ལ་སོགས་པ། ད་དེང་དུས་ཀྱི་སྤུ་གུ་ཡིན་ཙང་ཡང་སློབ་སྦྱོང་ཡང་ཏོག་ཙམ་སྦྱང་ཡས་དེ་འདྲ་འདུག་ཨ། དེ་འདྲ་ཡིན་དུས་ཙམ་པ་ང་རང་ཚོ་གི་དཔེ་དེ་ཁོ་ན་ད་ནམ་དུས་ལ་དཔག་པ་ཅིག་བྱེད་ཡས་ལ་སོགས་པ་དེ་ཚོ་ཡག་པོ་རེད་ཤག་སྤུ་གུ་དེ་ཚོ་ཁྲིད་ནས་གོམ་པ་རྒྱག་ཡས་ལ་སོགས་པ། གཟུགས་པོ་ཡིན་ནའི་ཅིག་དུས་སུ་དཀའ་ལས་རྒྱབ་བཅུག་ཡས་ལ་སོགས་པ། ལམ་སང་ཏོག་ཙམ་ཅིག་འགྲོ་བ་དང་མོ་ཊ་ནས་ཁྲག་འགྲོ་ཡས་ལ་སོགས་པ། སྟབས་བདེ་རྒྱུ་རྐྱང་རྐྱང་བྱས་ན་སྤུ་གུ་ཡིན་ནའི་ཅིག་དཀའ་ལས་མ་སྤྲད་ནས་ནི་གཞུག་མ་ཆེན་པོ་ཆགས་དུས་ནས་སྡུག་དཀའ་ལས་ཅང་མ་མྱངས་མེད་དུས་ཙམ་པ་ཨ་ནི་ཁོ་ཚོ་ཏོག་ཙམ་གཞུག་མ་ཆེན་པོ་ཆགས་དུས་ཕ་མ་ཆགས་དུས་དཀའ་ལས་ཏོག་ཙམ་འཕྲད་པ་དང་ཅིག་སེམས་ཞུམ་བསྡད་མཁན་འདྲ་བོ་དང་དཀའ་ངལ་མང་པོ་ཅིག་ང་འཕྲད་ཀྱི་རེད་བསམ་གྱི་འདུག་བྱས་ཙང་ང་ཚོ་ཆུང་ཆུང་སྐབས་ལ་ཕ་མ་གིས་དཀའ་ལས་རྒྱབ་སྟངས་ཚོ་སྤུ་གུ་ལ་ཅིག་སོ་སོ་ཕ་མ་ཅིག་ཡིན་པའི་ཆ་ནས་སྤུ་གུ་ལ་ངོ་སྤྲོད་བྱེད་ཡ་དང་ཨ་འདི་ཅིག་བཤད་ཡ་དང་རྒྱུ་མཚན་དྲང་ཡ་འདི་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་རིང་ངས་ཀྱི་ཁ་ལོག་རེད། སུད་སི་ནང་གི་ཁ་ལོག་རེད། གནམ་གཤིས་ཀྱི་འགྲོ་སྟངས་དང་དེ་འདྲ་ཞིག་ཡིན། ད་དབྱར་ཁ་དངོས་གནས་གནམ་གཤིས་ཚ་བོ་ཡོད་རེད། དཔེ་ཚ་བོ་ཡོད་རེད། ད་ད་ལྟའི་དུས་ཚོད་ལ་ཁ་ལོག་རེད། ད་ལོ་ང་ཚོ་ད་ནད་འབུ་འདི་དཀའ་ངལ་མང་པོ་འཕྲད་རེད་དེ། ད་ད་ལྟ་གནམ་གཤིས་དྲོད་ཏོག་ཙམ་དེང་སང་ཉི་མ་གཉིས་གསུམ་དྲོད་སླེབས་སོང་། ད་སྤྱི་ཟླ་2་པའི་གི་ཚེས་20་རྩ་གྲངས་ནས་ནི་གནམ་གཤིས་དྲོད་སླེབས་སོང་། ད་ག་ལེ་ག་ལེ་དྲོད་སླེབས་འགོ་བཙུགས་ཀྱི་འདུག་ ཨ་ནི་བྱས་ཙང་ང་ཚོ་ད་གནམ་གཤིས་དྲོད་སླེབས་དུས་ཙམ་པ་ང་ཚོ་ནད་འབུ་དེ་ག་ལེ་ག་ལེ་ཉུང་རུ་འགྲོ་ཡ་རེ་བ་ཡོད་རེད། ཡིན་ནའི་སྔོན་མ་དེ་འདྲ་གསུངས་པ་ནང་བཞིན་ད་ཏག་ཏག་བསྡད་མ་སོང་། ད་ཡིན་ནའི་རེ་བ་ཡོད་ཞུ་ཡ་ཡིན། ཨ་ནི་ད་ང་སུད་སི་གི་ག་ལབ་དགོས་རེད། གནམ་གཤིས་ཀྱི་འགྲོ་སྟངས་དེ་འདྲ་ཅིག་ཡིན། ཡང་རྣམ་པ་ཚོ་གི་ས་ཆ་ག་ས་ག་ལ་བཞུགས་ཡོད་ཙང་མཁྱེན་འདོད་ཡོད་རྒྱུ་དེ་འདྲ་ཡོད་རེད་བསམ་སོང་། གནམ་གཤིས་འགྲེལ་བཤད་དེ་འདྲ་ཅིག་དེ་འདྲའི་ང་རང་ཕྲུ་གུ་མེད་པའི་དུས་ཚོད་དེ་ལ་ཅིག་འགྲེལ་བཤད་རྒྱབ་འདོད་བྱུང་སོང་། རྣམ་པ་ཚོ་ཨ་ནི་ལོ་གསར་སྤྲོ་བོ་བྱུང་ཡོད་ཤག་རེད། ཨ་ནི་ག་ལབ་དགོས་རེད། གོང་ད་ང་རང་གི་ད་སུད་སི་གི་ད་གཙོ་བོ་ཆེ་ཅིག་སུད་སི་རང་ལ་བཞུགས་ཀྱི་ཡོད་རེད། ཕྱི་རྒྱལ་ཁག་ལ་བཞུགས་མཁན་གྱི་ཨ་བ་ཚོ་གི་ད་བརྙན་ཐུང་ཅིག་དེ་དེ་སྔོན་ལོ་གསར་ལ་འཚམས་འདྲི་ཞུས་བཞག་པ་དེ་འདྲ་ཅིག་བརྙན་ཐུང་བཟོ་རྒྱུ་དེ་ཕྱོགས་སྒྲིག་བྱ་རྒྱུ་དེ་རྣམ་པ་ཚོ་གིས་མང་པོ་ཅིག་གཟིགས་ཤག་རྣམ་པ་ཚོ་བརྒྱུད་སྐུར་མང་པོ་གནང་ཡིན་ས་རེད། ཨ་ནི་རྒྱབ་སྐྱོར་ཞེ་དྲག་ཡག་པོ་གནང་སོང་། ཕ་མ་ཚོ་ལ་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་ང་དེ་སྤུ་གུ་དེ་ཚོ་དཔེ་ཤ་ཚ་བོ་རེད། ང་ཚོ་སྤུ་གུ་དེ་ཚོ་སོ་སོ་གི་བོད་རིགས་ཀྱི་ཁ་ལོ་ཆས་གོས་ཅིག་གོན། བོད་པའི་གི་ཚིག་གང་ཐུབ་ཐུབ་ཀྱི་སོ་སོ་བོད་སྐད་ནང་ལ་ཁ་ཤས་དང་ཧང་སང་ཡག་པོ་ལབ་ཀྱི་འདུག་དངོས་གནས་ཐུགས་རྗེ་ཆེ་ལ་ཞུ་ཡ་ཡིན། ཕ་མ་དེ་ཚོ་དངོས་གནས་དཀའ་ལས་བརྒྱབ་ནས་ང་རང་གི་བརྙན་ཐུང་ཅིག་སྤྲད་དང་ལབ་དུས་ཙམ་པ་དེ་གལ་ཆེན་པོ་བརྩིས་ནས་ཨ་ནི་སྤུ་གུ་དེ་ཚོ་བོད་སྐད་དེ་འདྲ་ཡག་པོ་རྒྱག་སོང་ར། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཁོ་རང་ཚོ་མ་འོངས་པ་ཁོ་རང་ཚོ་དེ་ལ་དབྱིངས་སླེབས་འགྲོ་དང་ཨ་ནི་ལྟད་མོ་ཁོ་རང་ཚོ་ལྟ་དུས་དགའ་སྣང་ཡོང་ཡ་ཅིག་ངའི་བུ་མོ་རྗེས་ལ་རོགས་པ་ཚང་མ་གི་བརྙན་ཐུང་བཟོས་ཚར་བ་རྗེས་ལ་ཨ་ནི་ལོ་གསར་ཚེས་པ་གསུམ་བཞི་ལ་སྟོན་དུས་ཁོ་རང་ཚོ་མཐོང་ར་དཔེ་དགའ་ཚོར་བྱས། ཡང་བསྐྱར་ཡང་བསྐྱར་ལྟ། ཨ་ནི་བུ་མོ་ཁ་ཤས་ཀྱིས་གཞས་སྙན་པོ་བཏང་རྒྱུ་དེ་ཚོ་ཁོ་རང་ཚོ་ལ་ཀླད་པ་ནང་སླེབས་བསྡད་ཤག་ག་རེ་ཟེར་རླུང་རྟ་ག་རེ་རླུང་རྟ་གཞས། ཨ་ནི་བུ་མོ་གཅིག་རླུང་རྟ་གཞས་བཏང་གོ་རླུང་རྟ་དེ་ངའི་བུ་མོ་ལ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་བཏང་འདུག་ར། དེ་སྙན་པོ་བྱུང་སོང་ར། དེ་འདྲ་གི་བག་ཆགས་བཞག་ཡ་དང་དེ་འདྲའི་ཆེད་དུ་ངས་བརྙན་ཐུང་ཅིག་བཟོས་པ་ཡིན། གཞན་པ་ང་ཚོ་ལོ་གསར་གྱི་འཚམས་འདྲི་ཞུས་པ་ཡིན་ན་གང་ཅིའི་ཐོག་ནས་ཞུ་ཡ་ཡོད་རེད། གཞས་པ་གཞས་མ་དེ་འདྲའི་བརྙན་ཐུང་བཟོས་ལབ་ཡ་ཡོད་རེད། གྲོགས་པོ་གྲོགས་མོ་ཡོད་རེད། ཨ་ནི་སོ་སོ་ད་ལྟ་བརྙན་ཐུང་བཟོ་མཁན་ཡིན་འདྲ་ཁ་ཤས་ཡོད་རེད། དེ་འདྲའི་གི་འཚམས་འདྲི་ཞུ་རོགས་ཟེར་ལབ་ཡ་ཡོད་རེད། ཨ་ནི་ང་རང་གི་ནང་མི་གཅིག་པོ་གིས་ཨ་ནི་འཚམས་འདྲི་ཞུས་བཞག་འགྲིག་གོ་རེད། ཡིན་ནའི་ང་ཚོ་ཁ་ལ་ད་ལྟ་ཡོང་བཞིན་པའི་གི་སྤུ་གུ་ཤ་ཚ་བོ་དང་ང་ཚོ་དཔེ་ཤ་ཚ་བོ་དེ་ཚོ་ལ་ཨ་ནི་ང་རང་དེ་ལས་ནམ་རྒྱུན་ནས་སྤུ་གུ་དེ་ཚོ་དཔེ་ཤ་ཚ་བོ་དང་གལ་ཆེན་པོ་མཐོང་གི་ཡོད། ཨ་ནི་བྱས་ཙང་རྣམ་པ་ཚོ་རྒྱབ་སྐྱོར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། དེ་རིང་ག་ལབ་དགོས་རེད། ཞུ་ཞུ་དེ་འདྲ་ཞུ་ཡ་རག་མ་སོང་། དེ་རིང་ད་གཙོ་བོ་དེ་ང་རང་གི་སུད་སི་ནང་ལ་གནམ་གཤིས་འགྲོ་སྟངས་དང་ཨ་ནི་མི་གི་དེའི་སྐབས་ལ་ག་འདྲས་ག་འདྲས་བྱེད་སྒོ་རྣམ་གཞག་ག་འདྲས་ག་འདྲས་བྱེད་ཀྱི་ཡོད་པ་དང་གཙོ་བོ་ད་ནམ་དུས་ལ་བབ་པ་གི་བྱེད་སྒོ་རྣམ་གཞག་མང་པོ་ཡོད་རེད་བ། དེའི་སྐབས་ལ་གནམ་གཤིས་ལ་བབ་པའི་གོས་ལོག་གོན་སྟངས་དང་། གནམ་གཤིས་ལ་བབ་པའི་འགྲོ་སྟངས་དང་བྱེད་སྟངས་དང་སྡོད་སྟངས་དང་མང་པོ་ཡོད་ར། ང་ཚོ་མི་གི་ཁ་ལོག་ལུས་པོ་ལས་དེ་ང་རང་ཚོ་འབྱུང་བ་བཞི་ལ་བརྟེན་ཏེ་ཡོད་ར། འབྱུང་བ་བཞི་གི་ཁ་ལོག་རེད། ད་ཡར་མར་འགྲོ་སྟངས་ལ་དཔག་པའི་གནམ་གཤིས་གྲང་ངར་དང་། ཚ་གྲང་ལ་སྙོམས། ཚ་གྲང་ལ་ང་ཚོ་ཅིག་བརྟེན་ཏེ་ཡོད་ར། གནམ་གཤིས་ཡག་པོ་ཅིག་མེད། གནམ་གཤིས་འཐིབས་བསྡད་པ་ག་ན་ཡང་སོ་སོ་མི་ཁ་ཤས་ཡིན་ཅིག་ལས་ཀ་བྱེད་དུས་མགོ་ན་ཡི་འདུག་གསུངས་པ། ཅིག་ཅིག་བདེ་བོ་མེད་པ་སོང་ན་ཡང་གནམ་གཤིས་དྲོ་བོ་དང་གནམ་གཤིས་ཚ་གྲང་སྙོམས་པོ་ཡོད་ན་མི་དེ་ལུས་ཁམས་ཡིན་ན་བདེ་ཡོང་ར། བདེ་བོ་ཡོང་བ་ལ་སོགས་པ། སེམས་ཁམས་ཡིན་ན་ཡང་མི་འདྲ་བ་རེད་འདུག་བ། དེ་ང་ཚོ་གི་འབྱུང་བ་བཞི་ལ་བརྟེན་ཏེ་ལ་ནི་བོད་པའི་གི་ང་ཚོ་གི་ལ་བོད་མའི་གི་ང་ཚོ་གི་རིག་གཞུང་ནང་ལ་བཤད་སྲོལ་ཡོད་པ་དེ་དངོས་གནས་རེད་ཤག་བསམ་གི་འདུག་ངས་ད་ལྟ་བསམ་བློ་ཞིག་བཏང་དུས་ད་ལོ་དེ་ལོ་རྒན་པ་ཚང་ལ་ཕྲུ་གུ་ཡོད་མ་རེད། ང་རང་ཚོ་གི་ལོ་ཚད་དང་ལོ་རྒན་པའི་གྲས་ལ་ཕྲུ་གུ་ཡོད་མ་རེད། ལོ་ཆུང་ང་གི་ཆུང་ངའི་གྲས་ལ་ཕྲུ་གུ་མི་འདུག་ད་དཀྱིལ་མ་ལ་བར་ཐག་ལ་ལྷག་རྒྱུ་གྲངས་ཤིག་རེད་ཤག་ང་རང་ཚོ། བྱས་ཙང་ང་རང་ཚོ་གི་ད་ལྟ་དུས་ཚོད་ལ་ད་ཏིས་དོ་སྣང་ཡོང་གི་འདུག་རྣམ་པ་ཚོ་གི་ལོ་གསར་བ་དེ་ལ་ནི་ཚང་མ་ལོག་གི་ང་ཚོ་བོད་པའི་ལོ་གསར་བཏང་ཚར་བ་རེད། དངོས་གནས་ལོ་གསར་གལ་ཆེན་པོ་རེད། བྱས་ཙང་ངས་འདི་འཚམས་འདྲི་ཞུ་བཅུག་གི་ཡིན། དམིགས་བསལ་གྱི་སྤུ་གུ་དེ་ཚོ་ལ་ཞུ་རོགས་གནང་ཟེར་ལབ་ཡིན། ལོ་གསར་འདི་གལ་ཆེན་པོ་ཞུ་ར། ལོ་གསར་བཏང་ཚར་བའི་རྗེས་ལ་ད་རྣམ་པ་ཚོ་སོ་སོ་ཡང་ནམ་རྒྱུན་ནང་བཞིན་བྱེད་སྒོ་རྣམ་གཞག་ད་འགྲོ་གི་ར། ང་རང་ཚོའི་ལུས་པོ་རྙིང་པ་རྙིང་རྐྱང་རེད། ད་ལུས་པོ་རྙིང་པ་ལབ་ན་ད་མི་ཡི་ལུས་རྟེན་ཅིག་ནང་ལ་མི་ལུས་རྟེན་ཅིག་ཐོབ་ཚར་རེད། ལུས་རྟེན་འདི་ལ་ད་སེམས་གསར་བ་ཅིག་བཅུག་གི་རེད་བ། ཡང་ལུས་པོ་ཡང་བསྐྱར་གསར་བ་སྙིང་རྗེ་མོ་དེ་འདྲ་དང་ང་རང་བསམ་པ་ཚང་མ་ཡོང་གི་མ་རེད། ཚེ་སྔོན་མ་ག་རེ་ལས་བསགས་པ་དེ་ལ་སོ་སོ་གི་ལུས་རྟེན་ག་རེ་ཡིན་པ་ཐོབ་ཤར་བ་དེ་ལ། ད་ཡིན་ནའི་སེམས་གསར་བ་དང་ལུས་རྙིང་པ་ལ་སེམས་གསར་བ་དང་ལྕགས་གསར་བ་བཅུག་ཡ་ལ་སོགས་པ་བྱ་བ་བཟང་པོ་བྱེད་དགོས་ཡོད། ད་ངས་དེ་འདྲ་ཅིག་བྱེད་ཀྱི་ཡིན་ད་བསམ་ན་དངོས་གནས་ཁོ་རང་འགྱུར་བ་བཏང་ཡ་འདུག་བ། རྣམ་པ་ཚོ་ག་ལབ་དགོས་རེད། སོ་སོ་གི་སྐུ་གཟུགས་ལ་ནི་འཕྲོད་བསྟེན་གྱི་ཡག་པོ་ཅིག་གནང་རོགས་གནང་ཞེས་རྣམ་པ་ཚོ་གི་འཕྲོད་བསྟེན་ལ་ཐུགས་ཅག་གནང་རོགས་གནང་། འཕྲོད་བསྟེན་གལ་ཆེན་པོ་རེད་འདུག་འཕྲོད་བསྟེན་ཡག་པོ་དང་གཟུགས་པོ་བདེ་བོ་ཡིན་ན་ལས་ཀ་ག་རེ་ནས་བྱེད་ཐུབ་འདུག་དམིགས་བསལ་ང་རང་ཚོ་ཡོང་བཞིན་པའི་གཞོན་སྐྱེས་ཀྱི་ཨ་བ་ཚོ་ཕ་མ་ཚོ་གི་སྤུ་གུ་ལ་གང་ཐུབ་ཐུབ་ང་རང་ཡིན་ནས་འབད་བརྩོན་བྱེད་ཀྱི་ར། ང་རང་བྱེད་རྒྱུ་འདི་ཙམ་གྱིས་འགྲིག་གི་མི་འདུག་ང་རང་ཚོའི་གི་ཡོང་བཞིན་པའི་སྤུ་གུ་དེ་ཚོ་ང་རང་གི་སྤུ་གུ་གཉིས་ཡག་པོ་དང་ང་རང་གི་སྤུ་གུ་གཉིས་ལྟད་མོ་མ་བསྟན་ན་ང་དགའ་དགོས་ཡ་གལ་མི་འདུག་གང་ཡིན་ཟེར་ན་ང་རང་ཚོ་བོད་རིགས་ཚང་མ་གཅིག་པ་རེད་བ། སོ་སོ་གི་ཕ་མ་གཅིག་ཡིན་པའི་ས་ན་སྤུ་གུ་ལ་ཡག་ཤོས་དང་ཡག་ཤོས་བྱུང་ན་བསམ་གོ་རེད། སློབ་སྦྱོང་ཡག་ཤོས་བྱུང་ན་སྤྱོད་པ་ཡག་ཤོས་མི་ཡག་ཤོས་བཟང་ཤོས་བྱུང་ན་བསམ་གོ་རེད། ཡིན་ནའི་དང་པོ་དེ་འགོ་བཙུགས་ཡས་དེ་ཕ་མ་དང་སོ་སོ་གི་གཡས་གཡོན་གྱི་གྲོགས་པོ་གྲོགས་མོ་དང་སོ་སོ་གི་སྤོ་སྤོ་རྨོ་རྨོ་དང་ང་རང་ཚོའི་ཁྱིམ་ཚང་གི་ཕ་མ་དེ་ཚོ་གི་མིག་དཔེ་དེ་ལ་ལྟ་གི་འདུག་བ། བྱས་ཙང་རྣམ་པ་ཚོ་ངོས་ནས་ག་ལབ་དགོས་རེད། སྤུ་གུ་ལ་གང་གཟབ་གཟབ་དང་སྤུ་གུ་མདུན་ལ་གང་ཡག་ཡག་གི་མིག་དཔེ་སྟོན་ཡ་དང་གང་ཐུབ་ཐུབ་ཀྱིས་སོ་སོ་ནང་ལ་བོད་སྐད་སྐྱོན་ཡ་ལ་སོགས་པ་ དེ་འདྲ་ཅིག་ངས་རེ་སྐུལ་ཆེན་པོ་ཅིག་ཡིན་ཞུ་ཡ་ཡིན། མཐའ་དོན་དེ་ལ་ཨ་ནི་དེ་ང་རང་ཚོ་ཚང་མ་མཉམ་དུ་ཡིན་ད། ཨ་ནི་ད་ལོ་ལོ་གསར་པ་འགོ་བཙུགས་པ་རེད། ད་སྤུ་གུ་དེ་ལ་ལག་ཐོག་ཁ་པར་ཏོག་ཙམ་ཉུང་ཙམ་ཡིན་ད། གང་ཡིན་ཞུ་བ་ཡིན་ན་དེ་ལག་ཐོག་ཁ་པར་དེ་གི་སྤུ་གུ་མང་པོ་ཅིག་གི་འཐུས་ཤོར་འགྲོ་གི་འདུག་སེམས་ཁམས་ནང་ལ་སོ་སོ་གི་རྣམ་དཔྱོད་ཡོད་ར། རྣམ་དཔྱོད་དེ་བེད་སྤྱོད་མ་བཏང་ནས་ལག་ཐོག་ཁ་པར་ལ་ལྟ་དེ་ནི་གཟུགས་པོ་ལ་འགུལ་སྐྱོད་མ་བསྟན་ནས་འཕྲོད་བསྟེན་ཅིག་འཐུས་ཤོར་འགྲོ་གི་འདུག་ལག་ཐོག་ཁ་པར་དེ་ནང་ལ་མི་དེ་ཚོ་བས་སྨྱོན་པ་འདྲ་འཁྲབ་བསྡད་ཀྱི་འདུག་ལྟ་དེ་ཚོ་བསམ་པ་དེ་ནི་བོད་སྐད་ཚིག་ཅིག་ཤེས་ཡས་ཡོད་མ་རེད། ད་ཏོག་ཙམ་རིག་པ་གསར་པ་རོ། ད་ཏོག་ཙམ་ཟེར་དུས་མཐོང་རྒྱ་ཐོས་རྒྱ་ད་ཡོང་གི་རེད་དེ། སོ་སོ་གི་རྣམ་དཔྱོད་ཅིག་ཡོད་རེད། མི་རེ་ན་རྣམ་དཔྱོད་རྩ་ཆེན་པོ་ཞེ་པོ་ཅིག་ཡོད། འོ་དེ་ཁོང་ཚོ་གི་དེ་ཁྲ་ཁྲ་ཟིང་ཟིང་ལ་མགོ་ཡང་ནས་འཛིན་གྲྭ་ནང་འགྲོ་ན་རྒན་ལགས་ཀྱི་སློབ་སྦྱོང་བསླབ་རྒྱུ་དེ་ཚོ་ལ་དེ་གམ་དོ་སྣང་སླེབས་ཀྱི་ཡོད་མ་རེད་འདུག་དངོས་གནས་འདྲ་བོ་འདུག་ངའི་བུ་མཚམས་མཚམས་ཁ་ལག་ཐོག་ཁ་པར་སྤྲད་ར་ན་ཡར་སླེབས་པ་དང་ཕ་མ་འདི་འདྲས་དྲན་གྱི་ཡོད་མ་རེད། ད་ཨ་མ་ཡར་སླེབས་པ་དང་ཁ་པར་སྟོན་དང་ཁ་པར་སྟོན་དང་ལབ་ཀྱི་འདུག་ད་བྱས་ཙང་ང་ལོ་གསར་པ་དེ་འགོ་ཚུགས་ན་སྔོན་མ་ངའི་སྤུ་གུ་གཉིས་ཡོད་དུས་ཙམ་པ་གཅིག་བརྙན་འཕྲིན་སྟོན་པ་ཡིན་ན་རྒན་པ་ལ་བརྙན་འཕྲིན་མི་ཚོ་ལག་ཐོག་སྤྲད་ཀྱི་ཡོད་མ་རེད། ཨ་ནི་བུ་མོ་ཡི་ཁ་ཉན་པོ་ཡོད་རེད། ཉིན་ཅག་ཁྱི་ཞུ་ལབ་གི་མ་རེད། ད་ཆུང་བ་དེ་གི་ང་འདི་མོ་གོ་བུ་དང་བུ་མོ་དབྱེ་བ་འདུག་ང་འདི་ལྟད་མོ་དེ་ལྟ་གི་མེད་ལས་ཁོ་རང་གཉིས་རྩེད་ཤོར་ནས་དཀའ་ངལ་མང་པོ་འཕྲད་ཙང་ངས་ལག་ཐོག་ཁ་པར་ཞིག་ད་མཚམས་མཚམས་ཁྱུག་ཁྱུག་སྤྲད་དགོས་ཐུག་སོང་། ད་འདི་ངས་100%ནོར་གི་འདུག་ཁོ་རང་གཉིས་དགའ་གི་ཡོད་ན་འདྲ་དགའ་གི་མེད་ན་འདྲ། ད་བརྙན་འཕྲིན་དེ་ཁོ་རང་གཉིས་མཉམ་དུ་ག་འདྲས་ལྟ་གི་ཡོད་ན་ཅིག་ཁོ་རང་གཉིས་ཅིག་ཐག་གཅོད་བཅུག་ཡ་ཡིན། ག་ཡིན་ཟེར་ན་དེ་ལག་ཐོག་ཁ་པར་སྤྲད་དེ་དཔེ་མི་སྲིད་ཀྱི་ཕ་མས་ཀྱི་འཐུས་ཤོར་ཞེ་པོ་རེད་ཤག་ཕ་མས་ལྷོད་ལྷོད་བསྡད་ཡ་དང་ཕ་མ་ཏོག་ཙམ་སྤུ་གུ་ཁ་བཙུམ་བསྡད་ཡ་དང་ཨ་འདྲ་ཆེད་དུ་ང་ཚོ་ལག་ཐོག་ཁ་པར་སྤྲད་འོས་ན་གཞུག་མ་དངོས་གནས་ཆེན་པོ་ཆགས་ནས་ང་ཚོ་ཕ་མ་སུ་ཡིན་ནའི་དཀའ་ལས་རྒྱབ་དགོས་རེད། མི་ལུང་པ་དཀའ་ལས་རྒྱབ་དགོས་རེད། སྤུ་གུ་ཡག་ཤོས་བྱུང་ན་བསམ་དགོས་རེད། ད་ད་ལྟའི་ཆ་ལ་ཕ་མས་ཀྱི་ལྷོད་ཡངས་ཞུ་དགོས་རེད། ད་ང་རང་ཚོ་ཚང་མ་ཡི་བརྩེ་བ་དང་ལྷོད་ཡངས་ཀྱི་ཆ་ནས་མ་འོངས་པ་དེ་ང་ཚོ་ཅིག་ཞེ་དྲག་ཞེ་དྲག་ཅིག་ད་ལྟ་བཤད་ཐུབ་ཀྱི་ཡོད་མ་རེད་དེ། དངོས་གནས་100%དེ་འཐུས་ཤོར་འགྲོ་གི་རེད་ཟེར་གྱི་འདུག་ཨ། སྤུ་གུ་གི་སོ་སོ་ཀླད་པའི་གི་ཁ་ལོ་རེད། བསམ་བློ་ཚང་མ་གི་འཕྲུལ་ཆས་སྒང་ལ་འགྲོ་ནས་རྒན་ལགས་ལབ་རྒྱུ་དེ་ཚོ་ལ་སེམས་པ་ཅིག་མ་འགྲོ་ཡ་སོགས་པ། ནང་སླེབས་པ་དང་དེབ་དང་དགའ་བོ་མ་ཆགས་ཡ་སོགས་པ་དེ་འདྲས་ཀྱི་འཐུས་ཤོར་མང་པོ་ཅིག་འགྲོ་གི་འདུག་ད་ང་རང་གི་མ་འོངས་པའི་གི་ལེ་ཚན་ཅིག་ཁོ་ན་དེ་ལ་ང་རང་གི་བསམ་ཚུལ་དེ་འདྲས་ཡང་སྤུ་གུ་ཐོག་ལ་ཁ་ལོག་རེད། ཕ་མ་ཅིག་སྤུ་གུ་ཕ་མ་ཅིག་ཡིན་པའི་ཆ་ནས་གཞན་པ་སྤུ་གུ་ཐོག་ལ་ང་སློབ་སྦྱོང་དེ་ནས་གང་སྦྱངས་ཡོད་མ་རེད། སྤུ་གུ་གཉིས་ཀྱི་གསོ་སྐྱོང་གི་བརྒྱུད་རིམ་ནང་ལ་ད་སྤུ་གུ་ལ་ག་འདྲས་བྱས་ན་ཡག་པོ་འདུག་ཟེར་ན་ང་ཚོ་ཉི་མ་ཉི་མ་ལ་མང་པོ་ཅིག་བསམ་ཚུལ་ཅིག་སླེབས་ཀྱི་འདུག་དེ་ང་རང་གི་གཞུང་བའི་ལེ་ཚན་དེ་ལ་སྤུ་གུ་ཚོ་ལ་ག་རེ་བྱས་ན་ཡག་པོ་འདུག་ང་ཚོ་ག་རེ་བྱས་ན་ཕ་མ་ང་ཚོ་ག་རེ་བྱས་ན་ཡག་པོ་འདུག་ང་དེ་འདྲས་དེ་འདྲས་བྱེད་ཀྱི་ཡོད། ཁྱེད་རང་ཚོ་དེ་འདྲས་དེ་གནང་ན་ཡག་པོ་འདུག་ཟེར་ང་དེ་སེམས་འགུལ་རྒྱབ་ཀྱི་ཡོད། སེམས་ཤུགས་སྤར་གྱི་ཡོད་ལ། ཁ་ཅིག་ན་ང་རང་ཞེ་པོ་ཡག་པོ་ཡིན། ང་རང་མཁས་པོ་ཡིན་ཟེར་གྱི་ཞུ་གི་མེད། ཡོད་པ་དེ་ཕ་མི་མང་ཚོ་ལ་ཁ་ལོག་རེད། སེམས་ཤུགས་སྤར་ཡ་དང་བསམ་ཚུལ་བརྗེ་ལེན་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ཨ་ནི་ང་རང་གི་སྤུ་གུ་ཡག་པོ་ཆགས་པ་ཙམ་གྱིས་འགྲིག་གི་མི་འདུག་ཞུ་ཡ་ཡིན། ང་ཚོ་བོད་རིགས་ཚང་མ་མཉམ་དུ་ཡག་པོ་ཆགས་དགོས་དེ་གལ་ཆེན་པོ་རེད་ཤག་ཨ་ནི་ཚང་མ་མཐའ་མ་དེ་ལ་ཨ་ནི་ཚང་མ་ལོ་ཨ་ནི་ལོ་གསར་པ་དེ་ལ་ཨ་ནི་བྱ་བ་ལམ་འགྲོ། ཆུ་རྒྱུག་རྒྱུག་ནང་བཞིན་ཡོང་བ་དང་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས། གཞུག་མའི་ལེ་ཚན་དེ་ལ་ཡང་བསྐྱར་ཅིག་མཇལ་ཡོང་བསམ་གྱི་འདུག་མཚམས་མཚམས་དུས་ཚོད་མཚམས་མཚམས་རག་མི་འདུག་དེ་ནི་སྤུ་གུ་སློབ་གྲྭ་འགྲོ་ཤུལ་རིང་ག་ལ་དེའི་གོ་སྐབས་དེ་ལེན་ཡིན། རྣམ་པ་ཚོ་སྐུ་གཟུགས་ཐུགས་ཅག་གནང་དགོས། གཞུག་མའི་གི་ཡང་ལེ་ཚན་དེ་ལ་ང་རང་གི་ཁ་ལོག་རེད་དེ། བརྙན་ཐུང་དེ་སྤུ་གུ་དང་འབྲེལ་བ་ཡོད་རྒྱུ་ཅིག་བཟོ་དགོས་འདུག་ཡང་འཕྲོད་བསྟེན་དང་འབྲེལ་བ་ཡོད་རྒྱུ་ཅིག་ང་རང་གི་བསམ་ཚུལ་བརྗེ་ལེན་ཅིག་བྱེད་དགོས་འདུག་དེ་འདྲའི་ལྟ་གི་ཡིན། དེ་ཚོ་གལ་ཆེན་པོ་རེད་ཤག་བརྙན་ཐུང་ནང་ལ་མི་མང་མང་པོ་ཅིག་ལ་ཨ་ནི་སེམས་འགུལ་ཐེབས་པ་ཡིན་ན་དེ་གལ་ཆེན་པོ་རེད་ཤག་ང་ནི་དེ་འདྲའི་མང་པོ་ཅིག་སེམས་འགུལ་ཐེབས་ཀྱི་འདུག་མི་ཁ་ཤས་ཀྱིས་བྱ་བ་བཟང་པོ་བྱེད་རྒྱུ་དེ་འདྲ་ལ་ང་མིག་དཔེ་ལྟ་ཡ་དཔེ་དགའ་བོ་ཡོད་ར། དེ་ང་རང་ལ་ཨ་ནི་ཕན་གྱི་ཡོད་ཙང་མི་གཞན་པ་ལ་ཏོག་ཙམ་ཅིག་སེམས་འགུལ་ཐེབས་ན་བསམ་སོང་། སྤྱིར་ན་མི་ཚང་མ་སོ་སོ་སོ་གནང་དགོས་རེད། ཡང་སོ་སོ་རྣམ་གཡེང་དུ་ཤོར་དགོས་ར། འོ་ལགས་སོ། ཨ་ནི་བཀའ་དྲིན་ཆེ། ཨ་ནི་རྣམ་པ་ཚོ་མུ་མཐུད་ནས་ཨ་ནི་ངའི་བརྙན་ཐུང་དེ་ཚོ་གཟིགས་ནས་ཨ་ནི་ཁྱེད་རང་ཚོས་ཡག་པོ་གཟིགས་པ་ཡིན་ན་རྣམ་པ་ཚོ་གི་ཚོགས་ཞུགས་དང་རྒྱབ་སྐྱོར་དང་ཨ་ནི་བརྒྱུད་སྐུར་ཅིག་གནང་ཡ་མ་བསྙེལ་བ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་རིང་འདི་སྐབས་ཙམ་ཡིན། ཨ་ནི་རྣམ་པ་ཚོ་ཨ་ནི་གཞུག་མའི་ལེ་ཚན་ནང་ལ་ཡང་བསྐྱར་མཇལ་འོང་། ཐུགས་རྗེ་གནང་། བཞུགས་གདན་འཇགས་དགོས། ལགས་སོ་ལགས་སོ། བཀའ་དྲིན་ཆེ།